ལགས་སོ། ཨ་ནི་ཐོག་མ་དེ་ཨ་ནི་བུད་མེད་མདུན་ལམ་སློབ་སྟོན་ཁང་གི་ཚབ་ཞུས་བྱས་ནས་ཨ་ནི་ཚང་མ་ལ་ཡ་དགོང་དྲོ་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་གི་ད་ལྟ་དེ་Instagram Live Session Program དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ཨ་ནི་སེ་ཤན་དེ་Youth Motivational Talk ན་གཞོན་སེམས་འགུལ་ལེ་ཚན་ལབ་ནས་དེ་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་དེ་སྔོན་ནས་ང་ཚོའི་གི་ཨ་ནི་ཐད་གཏོང་གི་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ན་གཞོན་སེམས་འགུལ་ལེ་ཚན་བཤད་ཡོང་དུས་ཙ་ནས་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་ཅིག་ཁོང་ཚོ་ལ་ཡ་ཅིག་སེམས་འགུལ་ཐེབས་ཡ་ཅིག་ལམ་སྟོན་ཨ་ཝེར་ནེ་སི་རག་ཡ་དེ་འདྲས་ཀྱི་ཆེད་དུ་ལ་ཡ་ང་ཚོའི་གི་ཨ་ནི་དེ་སྔོན་གནང་གནང་བཞིན་པ་རེད། ད་ལྟ་བར་དུ་ལ་ཡ་ཅིག་ང་ཚོའི་གི་ཨ་ནི་ཆེད་ལས་ད་Unconventional Profession ཟེར་བ་ར། དེ་གའི་སྒང་ལ་ཡ་ཅིག་ངོ་སྤྲོད་མང་པོ་ཞེ་དྲག་གནང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཅིག་hair stylist། Makeup artist རེད། ད་ག་ནང་བཞིན་གྱི་བེ་ཀ་རི་རེད། ད་ག་ནང་བཞིན་གྱི་ཤེཕ། དེ་འདྲའི་སྒང་ལ་ཡ་ད་མང་པོ་ཞེ་དྲག་ང་ཚོའི་གི་ཨ་ནི་ཅིག་གཞོན་སྐྱེས་ཀྱི་ཆེད་དུ་ལ་ཡ་ཅིག་དམིགས་བསལ་གྱི་ཨ་ནི་གཞོན་སྐྱེས་ལ་ཡ་ལམ་སྟོན་དང་ཁོང་ཚོ་ལ་ཡ་ཨ་ཝེར་ནེ་སི་སེམས་འགུལ་ཐེབས་ཀྱི་ཆེད་དུ་ལ་ཡ་ད་ལྟ་བར་དུ་ཨ་ནི་དེ་འདྲའི་མང་པོ་ཞེ་དྲག་གནང་ཡོད། ཨ་ནི་དེ་འདྲའི་གནང་བའི་གི་ཨ་ནི་བརྒྱུད་རིམ་ལ་བརྟེན་བྱས་ནས་ད་གཞོན་སྐྱེས་དེ་གས་ཀྱི་ཨ་ཅིག་དེ་ལ་ཡ་ཅིག་དངོས་གནས་དོ་སྣང་བྱེད་ཀྱི་ཡོད་པ་དང་དེ་ནི་ཕན་ཐོགས་ཀྱི་ཡོད་པའི་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲའི་ཅིག་མཐོང་བའི་བརྒྱུད་ཨ་ནི་བརྟེན་བྱས་ནས་ཨ་ནི་ང་ཚོས་མུ་མཐུད་ནས་ད་ལྟ་བར་དུ་ལ་ཡ་ཨ་ནི་ཅིག་ན་གཞོན་སེམས་འགུལ་ལེ་ཚན་Youth Motivational Talk ལབ་ནས་ད་ལྟ་བར་དུ་ལ་ཡ་ཨ་ནི་གནང་དང་གནང་བཞིན་པ་ཡིན་ལབ་ནས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོའི་གི་ཐད་གཏོང་གི་ལས་གཞི་དེའི་ནང་ལོགས་ལ་ཡ་ཨ་ནི་ན་གཞོན་སེམས་འགུལ་ལེ་ཚན་གྱི་གཏམ་བཤད་གནང་མཁན་གཞན་ཕན་ལགས་ཆགས་བསྡད་ཡོད། ད་གཞན་ཕན་ལགས་ཀྱི་མི་ཚེ་གི་བརྒྱུད་རིམ་རེད། ཨ་ནི་དཀའ་ལས་ག་འདྲས་བརྒྱབ་ཤག་ཨ་ནི་གདོང་ལེན་ག་འདྲས་གནང་ཤག་མི་ཚེ་ཨ་ནི་དང་ཐོག་མར་ག་འདྲས་འགོ་བཙུགས་ཤག་འདི་འདྲའི་སྒང་ལ་ཡ་ང་ཚོའི་གི་ཨ་ནི་ཐད་གཏོང་གི་ལས་གཞི་ཅིག་ཆགས་བསྡད་ཡོད། ཨ་ནི་གཞན་ཕན་ལགས་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཅིག་ཨེག་ཊར། གློག་བརྙན་འཁྲབ་མཁན་བྱས། ད་ག་ནང་བཞིན་ཌའི་རེག་ཊར། ད་ག་ནང་བཞིན་ཀམ་པོ་ཛར་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་མ་ཟད་པའི་ད་ལྟའི་ཆ་ལ་ཡ་བོ་ལི་ཝུཌ། རྒྱ་གར་གྱི་ཨ་ནི་ཅིག་གློག་བརྙན་འཁྲབ་མཁན་གྱི་དེ་ནང་ལོགས་ལ་ཡ་ཕྱག་ལས་གནང་གནང་བཞིན་པ་རེད་ཤག་ལབ་ནས་ཞུ་གི་ཡོད། ལགས་སོ། ཨ་ནི་ཐོག་མར་ད་གཞན་ཕན་ལགས་ལ་ཡ་ཨ་ནི་འབྲེལ་བ་བྱེད་ཀྱི་ཐུབ་ཡ་གི་འབད་བརྩོན་གནང་གི་ཡིན། ཨ་ནི་ཚང་མས་ཀྱི་ད་གཞན་ཕན། ལགས་སོ། གཞན་ཕན་ལགས་བཀྲ་ཤིས་བདེ་ལེགས། ཧེ་ལོ་ཧེ་ལོ། བཀྲ་ཤིས་བདེ་ལེགས། སྤྱིར་བཏང་གཞན་ཕན་ལགས་ཨ་ནི་ཅིག་བྲེལ་བ་ཚ་པོ་རེད། དུས་ཚོད་ད་ང་ཚོའི་གི་རེ་སྐུལ་ཞུ་བ་ནང་བཞིན་གྱི་དེ་འདྲའི་དུས་ཚོད་བཏང་ཐུབ་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད། ནོ་ནོ། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ཚོ་ལ་ཐུགས་རྗེ་ཆེ། ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ་ནི་ངས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ག་རེ་ཟ་དེ་མཐོང་གི་འདུག་ཡག་པོ་མཐོང་གི་འདུག་གོ་གི་འདུག་སྐད། ལགས་འོང་། གོ་འདུག་གོ་འདུག་འགྲིག་ཤག་ཨ་ནི་ཐོག་མར་ད་ལྟ་གཞན་ཕན་ལགས་ཁྱེད་རང་གི་ངོ་སྤྲོད་ཅིག་གནང་དང་། ད་ངོ་སྤྲོད་ག་འདྲ་ག་རེ་ལབ་དགོས་ན། ངའི་མིང་ལ་གཞན་ཕན་ཟེར་གྱི་ཡོད། ཨ་ནི་ང་སྒྱུ་རྩལ་པ་ཅིག་ཡིན། ཨ་ནི་ང་སྐྱེས་ས་རྡོ་རྗེ་གླིང་བྱས། ཨ་ནི་ལོ་25 26ད་བྱང་ཨ་རི་ལ་ཁེ་ན་ཌ་དང་ཨ་རི་ལ་བསྡད་ཀྱི་ཡོད། ཡིན་ནའི་ད་ལྟ་ང་ད་ལོ་2ལྷག་ཙམ་འགྲོ་སོང་། ག་རེ་ཟ། རྒྱ་གར་ལ་ཡོད། ཨ་ནི་རྒྱ་གར་ལ་ང་གློག་བརྙན་བཟོ་ག་སླེབས་ཡིན། དེ་བོ་ལི་ཝུཌ་ལ་གློག་བརྙན་གཅིག་བཟོས། གཅིག་སྦུག་ལ་འཁྲབ་ཡིན། ད་ལྟ་འཁྲབ་རྒྱུ་དེ་ད་ལྟ་ད་ཧོཊ་སི་ཊར་སྦུག་ལ་ད་ལྟ་རི་ལིས་བྱས་ཚར་ཚར་རེད། ད་ལྟ་རང་། ལགས་སོ་ལགས་སོ། ཨ་ནི་གཞན་པ་ད་ང་ག་རེ་ལབ་དགོས་རེད། ད་ང་རང་བོད་པ་ཅིག་ཡིན། སྤྲོད་ནས་མ་ཐར་ཡ། ཨ་ནི་ང་ད་ལྟ་ལྡི་ལི་ལ་ཡོད། ལས་ཀ་ཆུང་ཆུང་ཅིག་ཁ་སང་ང་ལྡི་ལི་ལ་སླེབས་བསྡད་ཡོད་ལགས། ལགས་ལགས། ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། འདི་འདྲའི་ཅིག་ད་ཁ་ལོ་ང་ཚོ་བོད་པའི་གི་མི་སེར་ཅིག་ར་བོད་པ་ཅིག་ཨ་ནི་ཅིག་རྒྱ་གར་གྱི་བོ་ལི་ཝུཌ་དང་འདི་འདྲའི་ནང་ལོགས་ལ་ལྟད་མོ་ལྟ་ཡ་གི་འདི་འདྲའི་ལྟད་མོ་ལྟ་ཡ་གི་ཡང་གོ་སྐབས་བྱུང་བ་འདི་ལ་ང་དངོས་གནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ང་ཚོ་བོད་པ་ཚང་མ་ཡང་དགའ་པོ་བྱུང་ཡོད་ཀྱི་རེད། འདི་ལ་ཨ་ནི་གཞན་ཕན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཐུགས་རྗེ་ཆེ། ཨ་ནི་གཞན་ཕན་ལགས་ཐོག་མར་ད་ཁྱེད་རང་གིས་ར་ཨ་ནི་མུ་བི་འཁྲབ་ཀྱི་ཡོད་རེད། ད་ག་ནང་བཞིན་ཌའི་རེག་ཊར་བྱེད་ཀྱི་ཡོད་རེད། ཨ་ནི་འདི་གང་མུ་བི་འདི་འདྲའི་ད་སི་ཀི་རིབ་བྲིས་ཀྱི་ཡོད་རེད། མང་པོ་ཅིག་བྱེད་ཀྱི་འདུག་ཐོག་མར་ཁྱེད་རང་གིས་ད་བྱེད་ཡ་གི་རྩ་བ་འདྲ་ཅིག་ར་ཐོག་མར་ག་འདྲས་འདྲ་ཅིག་བྱུང་ཡོད་ན། དང་ཤོས་སླེབས་སྟངས་འདྲ་ཅིག་ར་ཐོག་མར། ད་རྩ་བ་ལབ་ན་ག་འདྲས་ལབ། ད་ང་གློག་བརྙན་དང་ཨ་ནི་ཅིག་གཞས་དང་རོལ་ཆ་དང་སྙན་ངག་དང་དེ་འདྲས་ལ་དབྱིངས་ཀ་ནས་རེད། ང་རང་ལོ་བཞི་ལྔ་ཙམ་ཡོད་དུས་ཀ་ནས་ང་རང་ལ་དེ་ག་རེ་ལབ་རེད། ད་སྒྱུ་རྩལ་གྱི་ག་རེ་ལ་ཡིན་ནའི་ཅིག་ཆུང་ཆུང་སྒང་ནས་དགའ་བོ་འདྲ་བོ་ཅིག་ཡོད། ཨ་ནི་ད་ང་ཚོ་སྐབས་ལ་ང་རྒྱ་གར་སྔོན་མ་རྒྱ་གར་བསྡད་དུས་ལོ་ཆུང་དུས་སྐབས་ལ་ད་འདི་སྐབས་ལ་ཨིན་ཊར་ནེཊ་ཡོད་མ་རེད། ད་ལྟ་དེང་སང་འདྲ་བོ་སེལ་ཕོན་དང་སོ་ཤལ་མི་ཌི་ཡ་གལ་ཁུ་ཡོད་མ་རེད། ཨ་ནི་གོ་སྐབས་ཡོད་མ་རེད། དམིགས་བསལ་གྱི་ང་ཚོ་བོད་པ་ལ་དེ་འདྲའི་ལམ་ཁ་བསྟན་བཞག་ཡོད་དེ་འདྲ་ཡོད་མ་རེད་པ། གློག་བརྙན་བཟོ་མཁན་གློག་བརྙན་འཁྲབ་མཁན་ཡིན། ནས་ང་རང་དབྱིངས་ཞེ་པོ་ཡོད། ནས་ད་དེ་དུས་ངེད་ཀྱི་ལོ་18་སྐབས་ལ་ག་རེ་ཟ་དེ་ཞུ་བ། མཐོང་གི་འདུག་ད། ལའོ་མཐོང་གི་མཐོང་གི་འདུག་ད་ལོ་18་19་ཡོད་དུས་ག་ལ་ང་དེ་དུས་མུམ་བའི་ལ་འགྲོ་བོམ་བེ་ལ་འགྲོ་ཡིན། ད་ང་རང་ཕིལམ་འཁྲབ་ག་འགྲོ་གི་ལ་ནང་ནས་ཅིག་འབོར་ཤོད་འདྲ་བོ་ཅིག་བཤད་འགྲོ་ག་བྱེད་རེད། ཨ་ནི་ཕར་སླེབས་དུས་ག་ལ་ད་ང་ཚོ་ལོ་ཆུང་ཆུང་རེད། འདི་སྐབས་ལ་ཨ་ནི་དེང་སང་འདྲ་བོ་ཅིག་མཐུན་རྐྱེན་ཞེ་དྲག་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། ཨ་ནི་རོགས་རམ་ཡོད་མ་རེད། འདི་སྒང་ལ་ང་རང་ལ་ཡིད་ཆེས་བྱེད་མཁན་དང་ཅིག་རྒྱབ་སྐྱོར་བྱེད་མཁན་ནང་ནས་ཡོད་མ་རེད། ནང་མི་ནས་ཡོད་མ་རེད། ཁྱིམ་མཚེས་སྤྱི་ཚོགས་ང་ཚོ་སྤྱི་ཚོགས་ད་འདི་དཔེ་གསར་པ་རེད་པ་ལེན་རྒྱུ། སོ་ཁག་པོ་ད་ཁག་པོ་བྱུང་སོང་། དེ་ཕར་འགྲོ་ང་བོམ་བེ་ལ་འགྲོ་ནས་དེ་དུས་ཨོ་ཌི་ཤན་འདྲ་བོ་ཡོད་མ་རེད། དེང་སང་འདྲ་བོ། ཨ་ནི་དཀའ་ལས་མང་པོ་ཕར་ཚུར་རྒྱབ་ཕྱིན་ཡིན་ནའི་གོ་སྐབས་རག་དཔེ་མ་སྲིད་ཀྱི་ག་ལ་བར་ད། སེམས་པ་སྐྱོ་བོ་ཐོག་ནས་སོ་སོ་དཔེ་མ་འཇོན་པ་འདྲ་བོ་ཆགས། ཨ་ནི་ད་རྒྱུན་རིང་པོ་འགྲོ་དུས་ག་ལ་མ་ལོག་རང་ལོག་ཁྱེར་ནང་ལ། ནང་ལ་གདོང་པ་ཆུང་ཆུང་ཞིག་ཁྱེར་ནས་ནང་ལ་ལོག་ཨ་ནི་ནང་ལ་ལོག་དུས་ག་ལ་ཡང་སྐྱིད་པོ་ཞེ་དྲག་མེད། ང་ཡང་འདི་སྒང་ལ་ང་ཅིག་ག་རེ་ཟ་ཅིག་ནོར་མལ་ཆུ་ཚོད་ཞོགས་ཀའི་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་ཡག་གི་9་to 5་ལས་ཀ་བྱེད་ཡག་གི་དབྱིངས་འདི་ཚོ་ད་ཆུང་ཆུང་སྒང་ནས་ཞེ་དྲག་མེད། ཨ་ནི་ཚོང་ལ་དབྱིངས་ཞེ་དྲག་མེད། ནང་ལ་ཕར་ལྷག་དེ་འདྲས་དེ་འདྲས་བྱས་ནས་ད་ང་རང་མི་ཚེ་ད་ནོར་མལ་འདྲ་བོ་ཅིག་ད་ག་རེ་ཡིན་ནའི་ཅིག་བྱེད་དགོས་རེད་བསམ། འདི་འདྲས་འདི་འདྲས་བྱས་ནས་ཡང་ང་ཕྱི་རྒྱལ་འགྲོ་ཡག་གི་གོ་སྐབས་བྱས། ཨ་ནི་ང་ཕར་འགྲོ། ཨ་རི་དང་ཁེ་ན་ཌ་ལ་ལོ་མང་པོ་ཞེ་དྲག་བསྡད། ཨ་ནི་དངུལ་ཁང་ལ་ལས་ཀ་བྱས་ཡིན། ཨ་ནི་འདི་སྔོན་ལ་ཟ་ཁང་ཡིན་འདྲ་ལ་ལས་ཀ་བྱས། དངུལ་ཁང་ལ་ལས་ཀ་བྱས། So, you know, many years, struggle for many years. And then, fast forward ལོ་མང་པོ་བྱས། 2008་ལ་ཨ་ནི་ངེད་ཀྱི་ནམ་རྒྱུན་གྱི་ནོར་མལ་ངེད་ཀྱི་ལས་ཀ་ཅིག་ཡོད་རེད་པ། བེང་ལས་ཀ་དང་9་to 5། 2008་ལ་ངེད་ཀྱི་I quit that job, 2008. Then ངེད་ཀྱི་ག་རེ་ཟ། Hello? གོ་གི་འདུག་ལ། Internet ལགས། So་2008་ལ། 2008, I gave up my ག་ལབ་རེད། Normal 9 to 5 work and then ད་ང་རང་ལོ་ཡར་ཡར་སླེབས་ཀྱི་ཡོད་རེད། ངེད་ཀྱི་བསམ་ད་ང་རང་མི་ཚེ་གཅིག་རེད། སོ་སོ་བསམ་རྒྱུ་དང་སོ་སོ་དམིགས་ཡུལ་ཡོད་རྒྱུ་དང་སོ་སོ་དབྱིངས་ཡོད་རྒྱུ་དེ་ལས་ཀ་དེ་མ་བྱེད་ན་རྗེས་ལ་འགྱོད་པ་དཔེ་སྐྱེ་ས་རེད་བསམ། ང་རང་ལས་ཀ་ངེད་ཀྱི་ལས་ཀ་དེ་ནོར་མལ་གཡུག་ཨ་ནི་ང་རང་ག་ས་གཞས་དང་བེན་ཌི་ང་རང་བྱང་ཨ་རི་ལ་ད་བེན་ཌི་རོག་བེན་ཌི་འདུག་སྔོན་མ་ཡོད་རེད། ཨིན་ཇི་ཡིན་དེ་མཉམ་དུ་ཀ་ལབ་དང་བར་མང་པོ་ལ་བཏང་བྱུང་། ཨ་ནི་ང་གློག་བརྙན་བཟོ་ཡ་འགོ་ཚུགས་ཡིན། 2008་ནས་གློག་བརྙན་པུ་ར་བཟོ་ཡ་འགོ་ཚུགས། ཨ་ནི་སོ་སོ་ཅིག་མང་པོ་ཅིག་སྦྱངས། ཨ་ནི་ཀེམ་ར་ཐོག་ནས་ཡིན་ན་རེད། ཨེ་ཌི་ཊིང་ཐོག་ནས་ཡིན་ན་རེད། ཚོན་ཁྲ་ཐོག་ནས་ཡིན་ན་རེད། ཨ་ནི་བྲིས་ཡ་རའི་ཊིང་ཐོག་ནས་ཡིན་ན་རེད། ཨ་ནི་ཝོ་ཡིས་མོ་ཌུ་ལེ་ཤན་ད་མང་སྦྱང་སྦྱང་ཚར་ཡ་ཡོད་མ་རེད། ད་ག་དུས་ནས་སྦྱང་ཡ་མང་པོ་ལྷག་ཡོད་པ། ཨ་ནི་འདི་སྦྱང་གི་སྦྱང་གི་ད་2008་ནས་ད་ལྟ་བར་དུ་མུ་མཐུད་ནས་ད་དཀའ་ལས་ག་ཚོད་སྲིད་ནའི་དཀའ་ངལ་ག་ཚོད་འཕྲད་ནའི་ལས་ཀ་དེ་རང་བྱེད་བསྡད་ཡོད། ད་ང་ཚོ་ཕྱི་ལོགས་ནས་ལྟ་དུས་ག་ལ་དམིགས་བསལ་གྱི་ད་གཞན་ཕན་ལབ་ན་མི་མང་པོ་གིས་ཧ་ཏོ་གོ་གི་རེད། གོ་ཡོད་ཀྱི་རེད་ངའི་མིང་། ཡིན་ནའི་མི་མང་ཆེ་ཕྱི་ལོགས་ནས་ལྟ་དུས་ག་ལ་ང་ཚོ་ཅིག་འཁྲུག་པོ་འདྲ་བོ་དང་སྣང་བ་སྐྱིད་པོ་འདྲ་བོ་དང་དབྱིངས་ཚ་བོ་འདྲ་བོ་ཅིག་མཐོང་གི་ཡོད་རེད་ར། ཡིན་ནའི་ང་རང་ཚོ་ལམ་ཁ་འདི་སྒང་ལ་འགྲོ་མཁན་ད་ལས་ཀ་དཔེ་དཀའ་ལས་དཀའ་ལས་དཔེ་ཚ་བོ་ཡོད་རེད་བ། ཀོམ་པི་ཊི་ཤན་ཡོད་རེད། དཀའ་ངལ་ཡོད་རེད། ད་ལྟ་སྤྱི་ཚོགས་བསམ་བློ་བཏང་སྟངས་སྤྱི་ཚོགས་ད་ལྟ་གུ་ཡངས་པོ་ཆགས་ཡོད་མ་རེད། སྤྱི་ཚོགས་སྤྱི་བཏང་གི། ཡིན་ནའི་ད་ལྟ་ང་ཚོ་ལས་ཀ་འདི་ལ་ད་ལས་ཀ་བརྩི་གི་མ་རེད། བོད་པ་མང་པོ་ཐུག་མྱོང་ང་། ག་རེ་ཟ་ངས་ད་གློག་བརྙན་བྱེད་ཀྱི་ཡོད་རེད། བཟོ་གི་ཡོད། མིའུ་ཟིག་བྱེད་ཀྱི་ཡོད་རེད། འདི་འདྲས་བྱེད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་ང་ལ་གཞན་ཕན་ལགས་ཨ་ནི་ཁྱེད་རང་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ག་རེ་ཟ་མུ་བི་དང་མིའུ་ཟིག་དང་འདྲ་མི་འདྲ་མང་པོ་བྱེད་ཀྱི་ཡག་པོ་དཔེ་བྱེད་ཀྱི་འདུག་ཡིན་ནའི་ཨ་ནི་གཞན་ཕན་ལགས་ཕྱག་ལས་ག་རེ་གནང་གི་ཡོད་ལབ། སོ་ང་ཚོ་གི་ལས་ཀ་འདི་ལ་ལས་ཀ་བརྩི་གི་མི་འདུག་ཨ། ལགས། སོ་དེ་འདྲ་རེད་ལགས། ལགས་སོ། ད་ལྟ་གཞན་པའི་ལ་དེ་ཅིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་དེ་སྤྱི་བཏང་ང་རང་ཚོ་བོད་པའི་སྤུ་གུ་ཅིག་ད་ཨེག་ཊིང་དང་ད་ལྟ་དེ་ཐེ་ཊར་དང་དེ་འདྲའི་ནང་ལོགས་ལ་ད་ཨེག་ཊར་དང་ཌའི་རེག་ཊར་དེ་འདྲ་བྱེད་ཀྱི་ཡིན་ལབ་ན་ཅིག་ཐག་རིང་པོ་རུ་བརྩི་གི་འདུག་ཕ་མ་དེ་ཚོ་ཡིན་ནའི་ནང་མི་གི་རྒྱབ་སྐྱོར་མ་རག་ཡ་ད་ཅིག་ནང་མི་དེ་ཚོས་ད་དེ་ཡོང་གི་མ་རེད། ང་ཚོ་ལ་བོད་པ་རེད། པི་ལེཊ་ཕོམ་ཡོད་མ་རེད། མ་འོངས་པ་ཕིའུ་ཅར་ཡོད་མ་རེད་ལབ་སྐད་ཆ་དེ་འདྲས་བྱུང་གི་འདུག་ཨ་ནི་གཞན་པའི་ལ་ཐོག་མར་ད་དེ་འདྲའི་འགོ་བཙུགས་དུས་ནང་མི་གི་ངོས་ནས་ཡང་རྒྱབ་སྐྱོར་དེ་འདྲའི་ག་འདྲས་བྱུང་ཡོད་ན། སཔོ་ཊི་དང་ནང་མིའི་ངོས་ནས་ཅིག་རི་ཨེག་ཤན་ག་འདྲས་རུ་བྱུང་ཡོད་ན། ངའི་ནང་མི་ནང་རྒྱབ་སྐྱོར་ཞེ་དྲག་ཅེས་དེ་འདྲས་རག་རྒྱུ་མེད། རག་མ་ཡོང་ར། ལགས། ང་ཚོ་ནང་མི་དཔེ་མ་སྲིད་ཀྱི་ད་དྲང་པོ་བཤད་ན་ངའི་ནང་མི་དཔེ་མ་སྲིད་ཀྱི་ཆོས་པ་ནང་མི་རེད། བླ་མ་ནང་མི་ནི་རེད། ཨ་ནི་ལགས་ལགས། ནང་ལ་ཉི་མ་རྟག་པར་ཞབས་བརྟན་འདྲ་བོ་དང་ཅིག་ཚོགས་འདྲ་བོ་དང་དེ་འདྲས་རྐྱང་རྐྱང་ཚོགས་བསྡད་མཁན་ནང་མི་ཁོར་ཡུག་དེ་འདྲས་ནང་ནས་སླེབས་རྒྱུ་ཅིག་རེད། སོ་རྒྱབ་སྐྱོར་ད་ཅེས་རག་མ་སོང་། ད་ཡིན་ནའི་ད་རྒྱབ་སྐྱོར་མ་རག་ན་ཡང་ང་ཏིས་ཆུང་ཆུང་ཆུང་དུས་ཀ་ནས་ང་ཏིས་ག་ལ་རེད། ངོ་རྒོལ་ཚ་པོ་ཡོད། ད་ང་ཏིས་རི་བེ་ལི་ཡས། ལགས། སོ་སོ་ཨ་ནི་ད་སོ་སོ་བྱེད་བྱེད་བྱེད། ད་ལྟའི་བརྒྱ་ཆ་100་ནང་མི་ཚང་མ་གི་དཔེ་ཁོ་རང་སེམས་པ་གུ་ཡངས་པོ་ཐོག་ནས་ཅིག་རྒྱབ་སྐྱོར་བྱེད་ཡ་དང་སྤོབས་པ་བྱེད་ཡ་དང་དེ་འདྲས་ད་ད་ལྟ་བྱེད་ཀྱི་ཡོད་ས་མ་རེད། ད་ཡིན་ནའི་ཁོ་རང་ཚོ་ཞེ་དྲག་ཞེ་དྲག་གས་ལབ་ཐུབ་ཀྱི་མ་རེད་པ། ད་ང་ཡང་སྤུ་གུ་ཅིག་མ་རེད། མི་རྒན་པ་ཅིག་རེད། ད་ཞེ་དྲག་གས་ལབ་ཀྱི་མ་རེད་དེང་སང་། ཡིན་ནའི་བྱེད་ཀྱི་ཡོད་ང་རང་ངའོ། ལགས་སོ། ཨ་ནི་ད་ད་ལྟ་འདི་བཀའ་འདྲི་ཞུ་ཡས་ཅིག་ག་རེ་འདུག་ལབ་ན་ར། ད་ལྟ་ད་ཌའི་རེག་ཊར་རེད། ཨེག་ཊར་རེད། དེ་འདྲའི་ཕི་ལིམ་དང་དེ་འདྲའི་དང་འབྲེལ་བ་ཡོད་རྒྱུ་སྒང་ལ་ད་ལའིན་དེ་འདྲའི་སྒང་ལ་འགྲོ་དགོས་ཡོད་ན། ཁོ་ལ་ཡང་ཐེ་ཊར་དེ་འདྲའི་གི་ཌིག་རི་དེ་འདྲའི་དགོས་ཀྱི་ཡོད་ན། ཨིན་སི་ཊི་ཊིའུཊ་དེ་འདྲའི་ལ་འཛུལ་ཡང་ཅིག་ཌིག་རི་དེ་འདྲའི་འཁྱེར་ནས་འགྲོ་གི་ཡོད་ན། ཡང་དུ་ཁ་ཐུག་ཡང་ཊེ་ལེན་ཊི་བརྒྱུད་ནས་འགྲོ་ཐུབ་ཡ་དེ་འདྲའི་ཡོད་ན། ཌིག་རི་ཡོད་ན་ད་ཡག་པོ་རེད་བསམ་གྱི་འདུག་ང་རང་འདི་ཕིལམ་སི་ཀུལ་འགྲོ་ཡོད་ན། ཁྱེད་རང་། If you go to film school, I think it's always beneficial. Film school འགྲོ་ཡོད་ན། ཨ་ནི་ཨེག་ཊིང་ཡིན་ནའི་ད་ཕྱི་རྒྱལ་ལ་ད་མང་པོ་ཡོད། ད་རྒྱ་གར་ལ་ཡིན་ནའི་National School of Drama, FTI, Film and Television Institute ག་རེ་ཟེར་འདི་པུ་ནེ་ལ་ཡོད་རེད་བ། So if you schools for formal, like Satyajit Ray School ཡོད་རེད། Calcutta Film School. So དེ་འདྲས་ལ་འགྲོ་ནས་གློག་བརྙན་བཟོ་སྟངས་དང་ཨ་ནི་འཁྲབ་ཡག་གི་གློག་བརྙན་འཁྲབ་སྟོན་པ་གི་ཅིག་སློབ་སྦྱོང་འདྲ་པོ་ཅིག་བྱེད་ཐུབ་ན་ད་བྱེད་ཐུབ་ན་ཡ་རེད། བྱེད་ཡ་ལ་ག་རེ་ཟེར་རྒྱབ་སྐྱོར་བྱེད་མཁན་ཡོད་ན་ད་རྩེ་གྲ་རེད་བསམ་གྱི་འདུག་དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། ཡིན་ནའི་ཡིན་གཅིག་མིན་གཅིག་ཡང་འདི་དགོས་རེད་ཟེར་ཡ་ཡོད་མ་རེད། འཛམ་བུ་གླིང་ལ་ད་ལྟ་ཟེར་ན་ཝར་ལྡ་གི་ད་top film makers, directors འདི་ཚོ་མང་ཆེ་སློབ་གྲྭ་འགྲོ་ཡོད་མ་རེད། You know? ད་ལྟ་ཧོ་ལི་ཝུཌ་ཁྲི་སི་ཊོ་ཕར་ནོ་ལན་དང་ཁོ་རང་ཚོ་ད་ཕིལམ་སི་ཀུལ་རང་འགྲོ་ཡོད་མ་རེད། རྒྱ་གར་ལ་ཌི་རེག་ཊར་མང་པོ་ཅིག་འདི་འདྲ་རང་རེད། ཨ་ནི་ད་ང་རང་ཚོ་ཡིན་ནའི་ང་རང་བརྩིས་པ་ཡིན་ནའི་ཕོར་མལ་སློབ་གྲྭ་འགྲོ་མྱོང་མེད། དེ་ཕིལམ་དང་ཨེག་ཊིང་དང་like creative writing, music school. Like, I've never taken one single music lesson, like, class. I've learned everything on my own, self-taught. Even camera also, I learned cinematography, everything myself. Acting, you know, I think acting is an emotional thing. So ད་འདི་སོ་སོ་མི་གི་ཚོར་བ་འཁྱེར་སྟངས་དང་ཚོར་བ་གི་ཁོར་ཡུག་ག་འདྲ་ཡོད་མེད་འདི་སྒང་ལ་ཏིས་རག་ལས་ཀྱི་རེད་བསམ་གྱི་འདུག་ཨ་ནི་སྤྱི་ཚོགས་ཀྱི་འགྲོ་སྟངས་དང་སྤྱི་ཚོགས་ད་ང་ཚོ་བོད་པ་སྤྱི་ཚོགས་གཅིག་པུ་མ་རེད། སྤྱི་ཚོགས་ག་པར་ཡིན་ནའི་གཡས་གཡོན་ལ་ཁྱེད་རང་ད་རྒྱ་གར་ང་ཚོ་རྒྱ་གར་བོད་པ་མང་ཆེ་རྒྱ་གར་ད་རྒྱ་གར་སྤྱི་ཚོགས་ཀྱི་འགྲོ་སྟངས་བསྡད་སྟངས་ཟ་སྟངས་འཐུང་སྟངས་ཚོར་བ་འཁྱེར་སྟངས་ལྟ་བ་འཁྱེར་སྟངས་གཤིས་ཀ་འདི་ཚོ་ཚང་མ་གོམས་གཤིས་ཡག་པོ་ཡོད། སོ་སོ་ལ་ཨེམ་པ་ཐི་ཕར་ཕྱོགས་ངོས་ཀྱི་དེ་ཨེམ་པ་ཐི་ཡོད་ན་ཨ་ནི་དེ་ཨེག་ཊིང་ལ་ཕན་གྱི་རེད་བསམ་གྱི་འདུག་ཚོར་བ་ལས་ཀ་རེད་བ། ལགས། ལགས་སོ། ཨ་ནི་གཞན་པ་ལ་ད་སྤྱིར་བཏང་ང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ར་ཨ་ནི་ཅིག་བྱེད་དགོས་བསམ་པའི་གི་བསམ་བློ་ཡོད་དེ་དཔེ་མང་པོ་འདུག་ཡིན་ནའི་ཁོང་ཚོའི་གི་ཁོང་ཚོ་གི་རྒྱུད་ལ་ག་རེ་ཡོད་པ་དེ་ཁོང་ཚོ་གི་ཚོར་ཐུབ་ཧ་གོ་གི་མི་འདུག་ན་ད་ལའིན་འདི་སྒང་ལ་འགྲོ་བ་ཡིན་ན། ཅིག་ཀ་རེ་འདི་སྒང་ལ་ཅིག་གོམ་པ་ཅིག་སྤོ་དགོས་ཡོད་ན། འདི་ལ་ཡང་ཀོ་ལི་ཊི་ག་རེ་ག་རེ་དགོས་ཡོད་མེད། ག་རེ་ཁྱད་ཆོས་ག་རེ་ཚང་དགོས་ཡོད་མེད། ཅིག important qualities ག་ག་ད་གལ་ཆེན་པོ་འདི་འདྲས་ཁོ་ཚོས་ཧ་མ་གོ་བྱས་ནས་ལྷག་བསྡད་རྒྱུ་དཔེ་མང་པོ་འདུག་བྱས་ཙང་རེད་རེད། ད་བོད་པའི་ད་གཞོན་སྐྱེས་འདི་འདྲས་ནི་ཅིག་ཕིལམ་ཨིན་ཌ་སི་ཊི་རི་དང་ད་ལྟ་འདི་ཨེག་ཊིང་དང་འདི་འདྲས་ཀྱི་ལའིན་ནང་ལོགས་འགྲོ་ཡ་ཡིན་ན་ཁོ་ལ་དམིགས་བསལ་གྱི་ཀོ་ལི་ཊི་ག་རེ་ག་རེ་ཚང་དགོས་རེད། ཁྱེད་རང་གི་ངོས་ནས་ཡང་ཅིག་བསམ་ཚུལ་རོ་ཞིག I think the quality ལབ་ན་you know ཡིན་གཅིག་མིན་གཅིག་ཅིག་མི་འདི་དཔེ་ནུས་པ་ཆེན་པོ་དང་ཀོ་ལི་ཊི་འདི་འདྲས་ དགོས་རེད་ད་བསམ་གྱི་མི་འདུག་ཡིན་ནའི་གལ་ཆེ་ཤོས་དེ། I think if you wanna pursue any sort of art, any work, excellence follow བྱེད་ཡ་ཡིན་ན། གལ་ཆེ་ཤོས་དེ་ངའི་གི་ཉམས་མྱོང་ཐོག་ནས་ང་རང་གི་ཚོར་བ་དང་ང་རང་གི་ཅིག་ཉམས་མྱོང་དང་སློབ་སྦྱོང་ཡོན་ཏན་ག་རེ་ཉམས་མྱོང་ག་རེ་ཐོག་ལ་ཡིན་ནའི་བརྩིས་པ་ཡིན་ན། གལ་ཆེ་ཤོས་དེ་པེ་ཤན་མཐོང་གི། ད་པེ་ཤན་ལ་ཨེག་ཛེག་ཨིན་ཇི་ལ་ཚིག་ཅིག་ཡོད་མ་རེད། ཡིན་ནའི་དབྱིངས་ལབ་ན་ད་དབྱིངས་དེ་ཏིས་འདྲ་བོ་ཅིག་ཆགས་འདུག་དོ། ད་དབྱིངས་དེ་དཔེ་མ་སྲིད་ཀྱི་སོ་སོ་སྐད་གྲགས་ཆགས་ཡ་ཆེད་དུ་དང་མིང་ཆགས་ཡ་དང་ཅིག་དངུལ་ཆེད་དུ། དངུལ་ཆེད་དུ་མིན་པ་བྱས་རེད་བ། སོ་སོ་ལ་དབྱིངས་དེ་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག You have to have passion. I think that is the number one quality or, you know, whatever you want to call it. I think passion is very important. So after you have passion, then you have to have knowledge. So for knowledge, you have to learn a lot. You have to study, you have to read, you have to research, and you have to understand the cinema very well, cinema culture. You know, you have to watch, be open-minded and watch not just what's popular, you know, not just watching Salman Khan movies, but you watch, you know, Russian movies and Argentinian movies and Brazilian movies and Japanese movies and, you know, not just what is popular. You know, the Korean things are popular, you know. There are so many amazing movies, you know, in Korea and even in India, like, sorry, Indonesia has makes some good movies. India, you know, it's the biggest film, but India, I personally, I think India has started to make more quality content cinema now. So I think all the Tibetans that are living in India, I think young people have a huge opportunity. ད་ལྟ་རྒྱ་གར་ལ་གློག་བརྙན་མུམ་བྷའི་ལ་འགྲོ་ནས་བྱས་ན་ད་ད་ལྟ་ད་གིན་ཁྱེད་རང་གིས་གསུངས་པ་འདྲ་བོ་རེད། ད་ད་གིན་ག་རེ་ཟ་ད་ང་གཞན་ཕན་འདི་འདྲ་བྱེད་ཀྱི་ཡོད་རེད་གློག་བརྙན་འདི། ཡིན་ན་ང་ད་ད་ལྟ་གློག་བརྙན་དམིགས་བསལ་གྱི་ཨེག་ཊར་ལས་མང་ང་ང་ཌི་རེག་ལ་ཌི་རེག་བྱེད་ཡ་ལ་རའི་ཊིང་དང་ཌི་རེག་ཊིང་ལ་དབྱིངས་ཞེ་དྲག་ཡོད་རེད་བ། ཡིན་ན་ཨེག་ཊར་ལ་དེང་སང་ང་ཚོ་བོད་པ་བུ་ལ་ཡ་ཕོ་གསར་ག་རེ་ཟ་ང་དཔེ་འཆམ་པོ་ཡོད། ཁོ་རང་བསྟན་འཛིན་བདག་ལགས་འདུག་ཨ། བསྟན་འཛིན་བདག་ལགས་ད་ཁོ་རང་བོ་ལི་ཝུཌ་མུ་བི་འཁྲབ་ཀྱི་ཡོད་རེད། ཁོ་རང་མང་པོ་ཅིག་ད་བྱེད་ཀྱི་འདུག་ཁོ་རང་ལྡི་ལི་ནས་རེད། ཨ་ནི་ཁོ་རང་བྱེད་དགོས་ཡ་དེ་སོ་སོ་ཡོན་ཏན་སྦྱང་དགོས་ཡ་དེ་སྦྱང་། ཨ་ནི་ཧིན་དི་སྐད་དེ་ཆུ་ཐག་ཐག་ཡག་པོ་སྦྱང་། ཨ་ནི་བོམ་བེ་ཁོ་རང་བོམ་བེ་ལ་བསྡད། བོམ་བེ་ལ་སི་ཊྲ་གལ་བྱས། ཨོ་ཌི་ཤན་འགྲོ་ཕར་ཚུར་འགྲོ། ད་དེང་སང་ཨེ་མ་ཛོན། ནེཊ་ཕི་ལིག་སི། ཧོཊ་སི་ཊར་དེ་ཚོ་བྱས་ནས་གོ་སྐབས་མང་ང་རག་གི་ཡོད་རེད་ང་ཚོ་གདོང་པ་ལ། རེད་བ། ཨ་ནི། So I think སོ་སོ་དབྱིངས་འདི་གལ་ཆེ་ཤོས་རེད། So I think passion is number one. And number two, I think perseverance, you know, སྡུག་རུས་ཅིག་ཡོད་རེད་བ། Perseverance, because what is gonna happen, guarantee འདི་ག་རེ་རེད་ཟེར་ན་ཁྱེད་རང་དབྱིངས་མང་པོ་ཡོད། ད་ཚང་མ་ཚང་ཡོད་རེད། དབྱིངས་ཡོད་རེད། འདོད་པ་ཡོད་རེད། ད་ཁྱེད་རང་འགྲོ་རེད། འགྲོ་བ་ད་ཁྱེད་རང་ལམ་སང་ཡག་པོ་ཆགས་ཀྱི་རེད། ཅིག་ལས་ཀ་རག་གི་རེད། ཕིལམ་རག་གི་རེད་བསམ་ཡ་ཡོད་མ་རེད། ཁྱེད་རང་འགྲོ་བ་ད་དཀའ་ལས་མང་པོ་འཕྲད་སྲིད་པ་རེད། ག་རེ་ཟ། ཁྱེད་རང་, you know, there's a possibility that you might fail in the beginning. You know, you might not get work, you might feel demotivated, you might get discouraged. But that's when your perseverance, your སྡུག་རུས kicks in, you know. And I think that's when you have to be smart and not give up and remind yourself how passionately, how desperately you wanted to do this, you know. ཨ་ནི་ཁྱེད་རང་གིས་give up མ་བྱེད། quit མ་བྱེད། ད་མུ་མཐུད་ནས་ཅིག་བྱེད་ཅིག་ད་ང་ལོ་27འགྲོ་ཚར། ད་འདི་བྱེད་ནས་དཀའ་ལས་རྒྱག་ལོ་27ལ་ང་གཞི་ནས་ཕིལམ་ཕི་ཅར་ཕིལམ་ད་ཤོརཊ་ཕིལམ་འདི་འདྲ་ད་བཟོས་རེད་ངས་ཁ་ཤས་ཤིག་ཡིན་ནའི་ཕི་ཅར་ཕིལམ་ད་ world standard feature film ད་ལོ་27འགོར་ང་ལ་བཟོ་ཡ་ལ། ཕིལམ་ལ་བོ་ལི་ཝུཌ་ཕིལམ་ཕི་ཅར་ཕིལམ་ཅིག་ལ་ཨེག་ཊིང་བྱེད་ཡ་ལ་ང་ལོ་25འགོར་དུས་ཚོད། དེ་ར་བྱེད་ཡ། ད་ངེད་ཀྱི་དབྱིངས་འདི་ཆུང་ཆུང་སྒང་ནས་འོ་དེ་ངེད་ཀྱི་ད་ལྟ་བར་དུ་སྤངས་ཡོད་མ་རེད་བ། ངེད་ཀྱི་དབྱིངས་འདི་ལ་སེམས་ཤུགས་ཆག་ཡིན་འདི་ཆག་བཅུག་ཡོད་མ་རེད། སེམས་ཤུགས་ཆག་ཡ་གི་དུས་ཚོད་མང་པོ་སླེབས་ཀྱི་འདུག་སེམས་ཤུགས་བཅག་མཁན་མང་པོ་སླེབས་ཀྱི་རེད། རེད་བ། སེམས་ཤུགས་བཅག་མཁན་མང་ནས་སོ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 ་སེམས་ཤུགས་ཆག་ཡ་ཡོད་མ་རེད། ཨ་ནི། I think it is important to not quit and just keep doing and keep doing and keep doing and keep doing. And then ང་ཚོ་སྤྱི་ཚོགས་པོ་ལ་ལོ་ཆུང་ང་དེ་ཚོ་དེང་སང་མགྱོགས་པོ་མགྱོགས་པོ་ཅིག་སོ་ཤལ་མི་ཌི་ཡ་དང་དེ་འདྲའི་རྐྱང་རྐྱང་ལྟ། But ཀློག་ཡ་ལ་ཞེ་དྲག་དབྱིངས་མི་འདུག་ང་ཚོ་བོད་པ་པོ་ལ་ཀློག་ཡ་ལ་དེབ་ཀློག I think Tibetans should read. Young Tibetans, I mean, young people in general, I think you should read. Read a lot of literature, read, you know, books, because you will learn a lot. And then watch good cinema. Don't watch what is popular, you know? So I think, yeah, དེ་འདྲ་འདྲ་བོ་ཞིག་རེད། རིང་དྲགས་ཁྱེད་རང་ལན། ལགས་སོ། ལགས་སོ། ཨ་ནི་ཞི་བདེ་ལགས་ད་འདི་བཀའ་འདྲི་ཞུ་བསམ་ཤག་ཨ་ནི་ཞི་བདེ་ལགས་ཁྱེད་རང་གི་ཨེག་ཊར་དགའ་ཤོས་སུ་ཡིན་ལབ་ཡ་ཅིག་ར། ཨེག་ཊར་ད་ང་ཚོའི་གློག་བརྙན་འཁྲབ་མཁན་ལ་ཞི་བདེ་ལགས་ཁྱེད་རང་གཅིག་དེ་ཡོད་ཀྱི་སོང་དེ་དགའ་ཤོས་སུ་ཡིན། ཨ་ནི་ད་དེ་གི་ཨ་ནི་ད་དགའ་བོ་སྐྱེ་དགོས་ཡ་གི་ཅིག་ར། ཕེ་ཝ་རི་ཊི་ཆགས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ད་ངེད་ཀྱི་ཕེ་ཝ་རི་ཊི་ཨེག་ཊར་ལབ་ན་ད་མང་པོ་ཡོད་རེད། ཡིན་ནའི་ད་ངེད་ཀྱི་ཨེག་ཊར་ངེད་ཀྱི་དཔེ་མ་སྲིད་ཀྱི་དགའ་ཡ་ཨེག་ཊར་ད་ཧོ་ལི་ཝུཌ་ཨེག་ཊར་ལ་ཡིན་ན་ཌེ་ནི་ཡལ་ཌེ་ལུ་ཝིས་ལབ་ཡ་ཅིག་ཡོད་རེད་བ། ཧང་སང་ཡ་ཡོད། ཌེ་ནི་ཡལ་ཌེ་ལུ་ཝིས་ད་ཁྱེད་རང་ཕོར་ཨེག་ཛམ་པལ་དཔེར་ན་ཆ་ངེད་ཀྱི་མིག་ལྟ་སྟངས་ཡིན་ན་ད་གུཌ་ཨེག་ཊིང་ལབ་ན་ད་ཤ་རུག་ཁཱན་གྱི་མུ་བི། ཁྱེད་རང་ཤ་རུག་ཁཱན་མུ་བི་10་ལྟ་ན་རེད་བ། ཤ་རུག་ཁཱན་མུ་བི་གང་ཚ་པོ་ལ་ཁོ་རང་གི་སྤྱོད་པ་དང་སྐད་དང་ཅིག་བྱེད་སྟངས་གཅིག་པ་གཅིག་རྐྱང་། མུ་བི་ལྟ་བ་ལ་ང་ཚོ་ཁོ་གི་ཀེ་རེག་ཊར་བུ་ལ་འཛུལ་ཐུབ་མ་རེད། འདི་ཤ་རུག་ཁཱན་རང་རེད་ལབ་ནས་ང་ཚོ་ཧ་གོ་བསྡད་ཀྱི་རེད་བ། Whereas Daniel Day-Lewis དེ་ཁོ་རང་གི་མུ་བི་ལྟ་ག་འགྲོ་ན་སྐར་མ་5་བུ་ལ་ཁྱེད་རང་དྲན་པ་བརྗེད་འགྲོ་གི་རེད། ཀྱི་འདི་མི་འདི་ཌེ་ནི་ཡལ་ཌེ་ལུ་ཝིས་རེད་ལབ་ནས་ཁོ་རང་ཀེ་རེག་ཊར་བུ་ལ་འདི་འདྲ་འཛུལ་གྱི་ཡོད་རེད། So Daniel Day-Lewis is one of my favorite actors. Meryl Streep, ཨ་ནི་Robert De Niro. Robert De Niro is an amazing, amazing actor. Al Pacino. And then Japan ལ་Takeshi Kitano ལབ་ཡ་ཅིག་ཡོད་རེད། You know, so I like these guys. And then རྒྱ་གར་ལ་ང་སྔོན་མ་ནས་ནཱ་སི་རུ་དིན་ཤཱ། ཨོམ་པུ་རི། ཨ་ནི་ཨམ་རིཤ་པུ་རི་དཔེ་དགའ་པོ་ཡོད། Very good actor. སྐད་རྫིག་པོ། སྐད་འདྲ་མི་འདྲ་ཅིག་ཡོད་རེད་བ། ཁོ་རང་ལ་ཀེ་རེག་ཊར་མཉམ་དུ་སྟོན་ཐུབ་ཡ། ཨ་ནི་སོ་དེ་འདྲ་འདྲ་བོ་ཞིག་རེད། ཕེ་ཝ་རི་ཊི་ལབ་ན། ལགས་སོ། ཨ་ནི་ཞི་བདེ་ལགས་ད་ལྟ་དེ་བཀའ་འདྲི་ཞུ་ཡ་ཅིག་ག་ལབ་ན་ར། ཞི་བདེ་ལགས་ད་ད་ལྟ་ཕི་ལིམ་ཨིན་ཌ་སི་ཊི་རི་ནང་ལོགས་ལ་འཛུལ་ནས་ད་ལྟ་བར་དུ་ཅིག་ད་འཛུལ་ནས་ལོ་25་འགྲོ་གི་ཡོད་ར། ད་ལོ་25 30་འགྲོ་གི་ཡོད་ར། ད་གང་ལྟར་ཐག་ཆོད་དགོངས་པ་བཙུགས་དུས་ནས་ད་ལྟ་བར་དུ། ཨ་ནི་ཞི་བདེ་ལགས་ཁྱེད་རང་གི་བིག་གེསི་ཊི་ཅེ་ལེན་ཇི་ཞིག་ར་དེ་ག་རེ་ཡིན་ན། ཅིག་དཀའ་ངལ་ད་ཆེ་ཤོས་དེ་ཨི་མོ་ཤི་ནལ་ལི་ནི་ཕའི་ནན་ཤལ་ལི་ག་རེ་འཕྲད་ཡིན་ན་ཡིན་འདྲ་འགྲོ་ཅིག་བིག་གེསི་དཀའ་ངལ་ད་ག་ལབ་དགོས་རེད། ད་དཀའ་ངལ་ཆེ་ཤོས་དེ་ད་ད་ག་རང་རེད། རོགས་རམ་དང་རྒྱབ་སྐྱོར་མ་རག་ཡ་ད། ཨ་ནི་ང་ཚོ་བོད་པ་ལ་ད་ང་ཚོ་བོད་པ་བུ་ལ་སྙིང་རྗེ། ང་ཚོ་ལུང་པ་མེད་པའི་མི་རེད་བ། ང་ཚོ་ལ་ཨིན་ཌ་སི་ཊི་རི་ཡོད་མ་རེད་བ་ད་ལྟ། ལའོ་ལའོ། སོ་འདི་དཀའ་ངལ་གཅིག་བྱས། ཨ་ནི་ཡང་རྒྱ་གར་ལ་གློག་བརྙན་དང་དབྱིན་ཇི་གློག་བརྙན་འཁྲབ་ཡ་ཡིན་ན་ང་ཚོ་ལ་བློ་ཁོག་དེ་འདང་གི་ཡོད་མ་རེད། Because ང་ཚོ་སྤྱི་ཚོགས་ལ་ད་ལྟ་དེ་འདྲའི་ཁོར་ཡུག་ཅིག་ཆགས་ཡོད་མ་རེད། ང་རང་ཚོ་སྒྱུ་རྩལ་ལ་ཅིག་ཡར་འབུད་རྒྱག་བཏང་ཡ་དང་སྒྱུ་རྩལ་ལ་བརྩི་བཀུར་བྱེད་ཡ་ཅིག་ཡོད་རེད་བ། ལའོ་ལའོ། བརྩི་ཡ་དེ་ང་ཚོ་དཀའ་ངལ་ད་སྤྱི་ཚོགས་དཀའ་ངལ་དེ་ཚོ་བྱས། གཞན་པ་ད་དཀའ་ངལ་ཆེ་ཤོས་གཅིག་ད་དཔལ་འབྱོར་རང་རེད། ད་ཨེག་ཊིང་བྱེད་ཡ་ཡིན་ན་དཔལ་འབྱོར་དམིགས་བསལ་ཞེ་དྲག་ཞེ་དྲག་ད་དགོས་མ་རེད། ཁྱེད་རང་སོ་སོ་སློབ་སྦྱོང་བྱེད། ཨ་ནི་སོ་སོ་ཨེག་ཊིང་བྱེད། ད་ཟུར་ལ་ལས་ཀ་ག་རེ་བྱེད་དགོས་ན་བྱེད། ཨ་ནི་སྡུག་རུས་རྒྱག་ཡ་རེད། ད་ཕིལམ་བཟོ་ཡ་ཡིན་ན་ཁྱེད་རང་སོ་སོ་ཕིལམ་བཟོ་ཡ་ཡིན་ན་ད་བ་ཇེཊ་འཚོལ་ཡ་དངུལ་བཟོ་ཡ་ལ to look for funding is the biggest challenge. So I think that's one of the biggest challenge for all filmmakers, you know. Yeah. ལགས་སོ། ཨ་ནི་ཞི་བདེ་ལགས་ཀྱིས་ད་ལོ་ག་ལ་གང་འཚམ་ཅིག་ཨ་ནི་ཕིལམ་ཨིན་ཌ་སི་ཊི་རེད། ཨེག་ཊིང་རེད། ཌའི་རེག་ཊར་དེ་འདྲའི་སྒང་ལ་ད་དཀའ་ལས་མང་པོ་བརྒྱབ་ཡོད་ར། དེ་འདྲས་བརྒྱབ་ནས་ད་ཅིག་སྡུག་རུས་བརྒྱབ་ཡོད་རེད། ཡང་ཕྱི་མ་ལ་ཡང་ཕེ་ལར་ཡོང་ཡོད་རེད། ཡང་ག་རང་བཞིན་ཡང་ཁོ་ཅིག་སྡུག་རུས་བརྒྱབ་བརྒྱབ་བརྒྱབ་བྱས་ནས་ཡང་ཁོ་ག་ལ་གང་འཚམ་ཅིག་འབྲས་བུ་སྨིན་བསྡད་ཡོད་ར། ཡིན་ནའི་ད་ལྟ་བར་དུ་བིག་གེསི་ཨེ་ཀམ་པི་ལིཤ་མེན་ཊི་ལབ་ར་ད་གྲུབ་འབྲས་ཡག་ཤོས་འདྲ་ཅིག་འོ་དེ་ག་རེ་ཡིན་ན་ལབ་ནས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། To be honest, ད་ལྟ་ང་རང་ཞེ་དྲག་དེ་འདྲའི་ཨ་ཀམ་པི་ལིཤ་གས་བྱས་ཡོད་བསམ་གྱི་མི་འདུག་ང་རང་དྲང་པོ་བཤད། ངེད་ཀྱི་ཅིག་ད་ལྟ་ཧང་སང་ཡ་ཅིག་འཇོན་བཞག་ཡོད་བསམ་གྱི་མི་འདུག་ང་རང་ལས་ཀ་ངེད་ཀྱི་ལས་ཀ་རྩེ་གྲ་ལས་ཀ་ཡག་ཤོས་ཡ་བྱས་ཡོད་བསམ་གྱི་མི་འདུག་ད་ལྟ། འདི་ལས་ད་མང་ང་ང་རང་ད་བརྡབ་མྱོང་མང་པོ་བརྡབ་མང་པོ་ཕེལ་ཆགས་མྱོང་རེད་བ། འདི་སྒང་ལ་ཕྱུག་པོ་མང་པོ་ཆགས་མྱོང་། ག་རེ་ཟ། ཕྱུག་པོ་ལབ་ན་ད་ལོན་ལི་འདྲ་བོ་རེད་བ། དེ་ད་ལམ་ཁ་འདི་ལ་རྒྱབ་སྐྱོར་བྱེད་མཁན་མེད་དུས་མཚམས་མཚམས་མི་འདྲ་ཆགས་འགྲོ་གི་རེད། མེད་ན་ད་ཨ་ཀམ་པི་ལིཤ་མེན་ཊི་དམིགས་བསལ་ད་མེད། ད་ང་རང་ དྲིན་ཆེན་ག་རེ་བརྩི་གི་ཡོད་ཟེར་ན། Accomplished, more than accomplished, I am grateful that I have not quit. You know, Snoop Dogg གིས་ལབ་པ་འདྲ་བོ་རེད། I thank myself for not quitting. So I actually do thank myself for not quitting, and I'm grateful that I'm still doing what I love. It's not easy, but I'm still doing what I absolutely love, and I have not compromised my principles in life, especially as to, you know, what I want to do, who I want to be, what I want to say in my life. Yeah. ལགས་སོ། ཨ་ནི་གཞན་ཕན་ལགས་ད་ལྟ་ཅིག་ལྟ་རྒྱུ་བྱུང་ཟེར་ར། གཞན་ཕན་ལགས་ཀྱི་ད་མུ་བི་ཅིག་ད་ལྟ་ཤ་ཏི་སི་ཐན་ལབ་ཅིག་ཧོ་སི་ཊར་ནང་ད་ཐོན་བསྡད་ད། ད་ལྟ་ཐོན་དང་ཐོན་བཞིན་པ་རེད་ད། ད་ལྟ་རང་ཐོན་རེད། ཚོད་བདུན་དང་ཕྱེད་ཀ་ལ། ལགས་འོང་། འདི་འདྲ་ཞིག་ཐོན་ད་འདི་འདྲ་ཅིག་འདུག་ར། ཨ་ནི་གཞན་ཕན་ལགས་ཀྱིས་འདི་ནང་ལོགས་ལ་ཅིག་དམིགས་བསལ་གྱི་ཨེག་ཊིང་གི་རོལ་འདྲ་དེ་ག་འདྲས་ཡིན་ན། ཨ་ནི་ད་བོ་ལི་ཝུཌ་ནང་ལོགས་ལ་འདི་འདྲ་ཅིག་པར་ཅིག་ལེན་ཐུབ་ནས་གཞན་ཕན་ལགས་ཀྱི་ཚོར་སྣང་འདྲ་ག་རེ་བྱུང་ཡོད་ན་དེ། ངེད་ཀྱི་འདི་བུ་ལ་ང་རང་ཡིན་ཡང་ནོར་ཐི་ཨིས་ཊརན་ཕྲུ་གུ་ཅིག་གི་རོལ་རེད། འདི་རོལ་འདི་རྒྱ་གར་གྱི་གཞས་བཏང་མཁན་དང་མུ་བི་ལ་ལས་ཀ་བྱེད་མཁན། ཊི་བི་ལས་ཀ་བྱེད་མཁན་རྒྱ་མིའི་ཕྲུ་གུ་ཅིག་འདུག་ཨ། མ་ཡན་ཅང་ལབ་ཡ་ཅིག་ཨོ་ད་རོལ་འདི་མ་ཡན་ཅང་དོན་དག་ལ་རེད་ཤག་དང་པོ། ཨ་ནི་རྗེས་ལ་པྲོ་ཌིའུ་སར་དང་ཌི་རེག་ཊར་ཁོང་ཚོ་ང་ཚོ་ཐུག་ང་ཐུག་ཨ་ནི་ཁོ་རང་ཚོ་ངེད་ཀྱི་ད་ངེད་ཀྱི་པར་སོ་ནེ་ལི་ཊི་དེ་ཏིས་དགའ་ཡོད་ས་རེད། ཨ་ནི་ང་རང་སླེབས་སོང་། ཨ་ནི་དེ་བུ་ལ་ཨ་ནི་ངེད་ཀྱི་རོལ་དེ་ད་མིང་དང་པོ་མིང་ཌེ་ནི་ཡལ་རེད། ཌེ་ནི་ཡལ་དེ་ནོར་ཐི་ཨིས་ཊརན་ཕྲུ་གུ་ཅིག་རེད། ངའི་མིང་བརྗེ་པོ་བརྒྱབ་ནས་ངའི་མིང་འཇིགས་མེད་བཞག་ཡིན། ང་རང་སོ་སོ་དེ་ངའི་ལ་ཡིན་དེ་ཀོན་ཌི་ཤན་འདྲ་བོ་དེ། I will play a Tibetan. ང་ད་ཤ་ཏི་སི་ཐན་བུ་ལ་བོད་པ་ཕྲུ་གུ་ཅིག་རོལ་རེད། བོད་པ་རང་འཁྲབ་ཀྱི་ཡོད་འཇིགས་མེད་ལབ་ནས། ཨ་ནི་ང་རང་ད་བེན་ཅིག་ལ་གི་ཊར་བཏང་མཁན་ཅིག་རེད། ཨ་ནི་ཌི་རེག་ཊར་དེ་ད་ང་གྲོགས་པོ་འཆམ་པོ་རེད། ཨ་ནི་དེ་འདྲས་བྱས་ནས་ར། ཨ་ནི་ང་ཚོ་2019་ལ་ཤུཊ་བྱས་རེད་དེ་ར་ཇི་སི་ཐན་ལ། ལགས་སོ། གཞན་ཕན་ལགས། ད་ལྟ་འདི་ཤ་ཏི་སི་ཐན་ལབ་དེ་སྤྱིར་བཏང་ཌི་རེག་ཊར་འདི་གཞན་ཕན་ལགས་ད་ལྟ་ཆགས་ཡོད་རེད་ག་འདྲས་རེད། རེད་རེད། ངའི་གྲོགས་པོ་རེད་ཁོ། ཨ་ནི་ཌི་རེག་ཊར་དང་ད་ལྟ་ཨེག་ཊར་གཉིས་ཆ་རེད། ཌི་རེག་ཊར་ཁོ་ཨེག་བྱས་ཡོད་མ་རེད། འདི་བུ་ལ་ཨེག་ཊིང་བྱེད་མཁན་བུ་མོ་སྐད་གྲགས་ཆེན་པོ་ད་ལྟ་བོ་ལི་ཝུཌ་བུ་མོ་སྐད་གྲགས་ཆེན་པོ་ཀིར་ཏི་ཀུ་ལ་རི་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ཀེ་ཀེ་རེད། ཡ། ལགས་སོ། ཨ་ནི་གཞན་ཕན་ལགས་ད་བཀའ་འདྲི་ཞུ་ཡ་ཅིག་ད་ག་རེ་ཆགས་འདུག་ལབ་ན་ར། ཨ་ནི་ཅིག་ང་རང་ཚོའི་བོད་པའི་གཞོན་སྐྱེས་ནང་ལོགས་ལ་ད་ཅིག་འདུན་པ་ཡོད་པ་དམིགས་ཡུལ་ཡོད་ཨེམ་བི་ཤེས་ཁོ་ཚོ་ནི་ད་ང་མ་འོངས་པ་ཨེག་ཊར་བྱེད་ཀྱི་ཡིན་ལབ་རོ། ད་ཅིག་ཌི་རེག་ཊར་བྱེད་ཀྱི་ཡིན་ལབ་དེ་འདྲའི་གི་བསམ་བློ་ཡོད་བསྡད་རྒྱུ་ད་ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡོད་མ་སྲིད་མེད་མ་སྲིད་པ་མ་རེད་ད། ཡོད་མ་སྲིད་དེ་ཡོད་པ་ར་བརྒྱ་ཆ་100་རོ་ཅིག་བྱས་ཙང་ཁོ་ཚོ་ཆེད་དུ་ལ་ཡང་། ངེད་ཀྱིས་མང་པོ་ཐུག་མྱོང་ཡོད། ངས་ལོ་ཆུང་བ་མེད། ངེད་ཀྱིས་མང་པོ་ཐུག་མྱོང་། འདི་འདྲའི་དབྱིངས་ཡོད་མཁན་ད་འདུག་འདུག་ཁོ་ཚོ་འདི་ཡོད་ལ་ཡ་གཞན་ཕན་ལགས་ཀྱི་ཨེཌ་ཝའིས་ཅིག་བསླབ་བྱ་ཅིག་ད་གཞན་ཕན་ལགས་ག་ལ་གང་འཚམ་ཅིག་ཨིན་ཌ་སི་ཊི་རི་ནང་ལོགས་ལས་ཀ་བྱས་ནས་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། ཅིག་ཉམས་མྱོང་དང་གང་ཅིའི་ཐོག་ནས་ཡང་ཅིག་བསླབ་བྱ་རྒྱག་འོས་པ་རུ་བྱོས་ར། ད་བསླབ་བྱ་ད་ག་རེ་ལབ། བསླབ་བྱ་རྒྱག་ཡ་ད་མ་རེད། ཡིན་ནའི་ད་ཁོ་རང་ཚོ་ལ་ཅིག་ད་ཅོ་ཅོ་འདྲ་བོ་བརྩིས་ནས་ད་ངེད་ཀྱི་ཅོ་ཅོ་འདྲ་བོ་བྱས་ནས་ལབ་ཐུབ་ཀྱི་རེད། ད་སོ་སོ་ལ་དངོས་གནས་དྲང་གནས་གློག་བརྙན་ལས་ཀ་བྱེད་ཡ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནས་ཏིས་ཐོན་དགོས་རེད། བོད་པའི་སྤྱི་ཚོགས་ལ་དྲན་པ་བརྗེད་ཡ་ཡོད་མ་རེད། བོད་པ་སོ་སོ་གི་མི་རིགས་དང་སོ་སོ་གི་དཀའ་ངལ། སོ་སོ་གི་འཐབ་རྩོད་རྩ་དོན། སོ་སོ་གི་རིག་གཞུང་། སོ་སོ་གི་སྐད་ཡིག་སོ་སོ་གི་ཆོས། དེ་ཚོ་དྲན་པ་བརྗེད་ཡ་ཡོད་མ་རེད། ང་ཚོ་ཕྱི་ལོགས་ལ་འགྲོ་ནས་སོ་སོ་ཏིས་ཉི་མ་ཤར་བ་འདྲ་བོ་ཤར་ཡ་ཡིན་ན་ཏིས་སྤྱི་ཚོགས་ནས་མར་ཐོན་དགོས་རེད་བསམ་གྱི་འདུག་ཨ་ནི་རྒྱ་གར་ལ་བསྡད་མཁན་ད་བོད་པ་དེ་འདྲས་མང་པོ་ཡོད་རེད། ངས་བོད་པ་ཧིན་དི་སྐད་དཔེ་མ་སྲིད་ཆུ་རྒྱུག་རྒྱུག་རྒྱག་མཁན་ཞེ་དྲག་ཐུག་གི་མི་འདུག་ཧིན་དི་ད་ཡོད་རེད། ཡོད་རྐང་ཁ་ཤས་ཡིན། ཧིན་དི་སྐད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་པ། སོ་སོ་བསྡད་ལ་རྒྱ་གར་ལ་སྐྱེས་ནས་ད་ཧིན་དི་སྐད་ཡག་པོ་རྒྱག་ཨ་ནི་ད་དབྱིངས་ཡོད་ན་དངོས་གནས་དྲང་གནས་དབྱིངས་ཡོད་ན་ཁྱེད་རང་ད་འདི་ལས་ཀ་འདི་མ་གཏོགས་ང་གཞན་པ་གང་བྱེད་ཀྱི་མེད་ལབ་ཡ་གི་ཅིག་སོ་སོ་གི་དམ་བཅའ་འདྲ་བོ་ཅིག་བཞག་ཚར་ན་མིག་བཙུམ་ནས་འགྲོ་ཡ་རེད། དཀའ་ལས་བརྒྱབ། ཨུ་ཚུགས་བརྒྱབ། ཨ་ནི་at the same time སོ་སོ་ཡར་རྒྱས་བཏང་གི་བཏང་གི་བཏང་གི་བྱེད་དགོས། སོ་སོ་གི་ཡོན་ཏན་གཤིས་ཀ་སྐད་ཆ་བཤད་སྟངས། ཚོར་བ་ལེན་སྟངས། གོ་སྟངས། མིག་ལྟ་སྟངས། body language ག་རེ་ཡིན་ནའི། ཨ་ནི་མུ་བི་མང་པོ་ལྟ། སི་ནེ་མ་མང་པོ་ལྟ། ད་ང་ཚོ་བོད་ལ་དེང་སང་ཀེམ་ར་བེད་སྤྱོད་བཏང་མཁན། ཀེམ་ར་ལ་དབྱིངས་ཡོད་མཁན་མང་པོ་འདུག་ཨེག་ཊར་ཨེག་ཊིང་བྱེད་མཁན། ད་ང་ཚོ་བོད་པ་བོད་ལ་ངེད་ཀྱིས་ད་ལྟ་ལྟ་ན། ད་ཨོན་ལའིན་དེང་སང་ག་རེ་ཟ་དེ། ཨིན་སི་ཊ་གྷ་རམ་ལ་ཊིག་ཊོག་བྱེད་མཁན་བོད་པ་དཔེ་མང་པོ་འདུག you know, like they, you know, བུ་མོ་སྙིང་རྗེ་པོ་འདྲ་འདུག་བུ་ཡག་པོ་འདྲ་འདུག་ཚང་མ་ཌན་སི་འཁྲབ་ཀྱི་འདུག་རྣམ་འགྱུར་བསྟན་གྱི་འདུག་ཚང་མ་བྱེད་ཀྱི་འདུག་ཡིན་ནའི་སྐད་འདི་ད་ ཨེག་ཊར་རང་གི་སྐད་རེད་བ། འདི་བོ་ལི་ཝུཌ་ཕིལམ་ཡིན་ནའི་བོ་ལི་ཝུཌ་རང་གི་སྐད། ངས་ག་དུས་ཡིན་ནའི་ལབ་ཀྱི་ཡོད། Actor, the greatest instrument of an actor, apart from his emotion, his voice. Okay. So I tell the young Tibetan TikTokers to do it in your own voice. སོ་སོ་གི་སྐད་ལ་ཨེག་ཊིང་བྱེད་ད། Then ཁྱེད་རང་ཡར་རྒྱས་འགྲོ་གི་རེད། མེད་ན་དེ་ལིབ་སིང་ཀིང་འདྲ་བོ་བྱས། ཨ་ནི་དེ་འདྲ་ལ་ཨ་ནི་ང་ཚོ་མང་པོ་ལྟ། དེ་འདྲ་ལ་མང་པོ་དགའ། ཨ་ནི་ང་ཚོ་གཞས་བཏང་མཁན་ཡིན་ནའི་བོད་པའི་སྤྱི་ཚོགས་སྐོར་ལ་ད་གཞས་བཏང་མཁན་མང་ཆེ་ཊེག་ལ་གཞས་བཏང་མཁན་རྐྱང་རྐྱང་རེད། ཀེ་རི་ཨོ་ཀེ་འདྲ་བོ་ཊེག་ལ་རོལ་ཆ་བཏང་ནས་བཏང་མཁན་དཔེ་དཀོན་པོ་རེད། རོལ་ཆ་བཏང་ནས་བཏང་ན་དབྱིངས་ལོགས་ཀ་ཡོད་རེད། ཨ་ནི་མ་ཨོ་ཌི་ཡེན་སི་སྐོར་ལ་ལྟ་མཁན་ཡོད་ན། If there are some young kids, you know, who are watching you sing and you're playing an instrument, it will inspire those kids. But if you're just doing lip syncing, like if you're just doing the karaoke type of track, but that's not inspiring. That's just entertaining. As far as I'm concerned, like, I'm not an entertainer. Like, ང་ཨེན་ཊར་ཊེ་ནར་མ་རེད། I'm an artist. I'm an artist, and I'm very proud to be an artist. You know, དངོས་གནས་དྲང་གནས་འགྲོ་བ་མི་སེམས་ཅན་ཐམས་ཅད་ལབ་ན་འཛམ་བུ་གླིང་འདི་པོ་ལ་དངོས་གནས་ལབ་མཁན་འདི་སྒྱུ་རྩལ་པ་རང་རེད་ཤག་ང་རང་ད་ངེད་ཀྱིས་འཛམ་བུ་གླིང་བརྟག་དཔྱད་བྱེད་དུས། སོ་སོ་ཉམས་ཞིབ་དང་སོ་སོ་ཉམས་མྱོང་ཐོག་ལྟ་དུས་དངོས་གནས་དྲང་གནས་སྒྱུ་རྩལ་པ་འདི་ཚོ་འཛམ་བུ་གླིང་མི་རིགས་ག་རེ་ཡིན་ནའི་སྒྱུ་རྩལ་པ་འདི་ཚོ་དངོས་གནས་དྲང་གནས་སེམས་པ་བཟང་པོ་དང་དངོས་གནས་ནང་ཆོས་ཀྱི་འདི་དཔེ་འདི་ཕར་ལོག་ད་ཉམས་ལེན་འདྲ་བོ་ལག་ལེན་འདྲ་བོ་དེ་དངོས་གནས་བྱེད་ཀྱི་འདུག་སོ་ང་རང་དཔེ་སྤོབས་པ་བྱེད་ཀྱི་ཡོད། ང་སྒྱུ་རྩལ་པ་ཅིག་ཡིན་ལ། ལགས་ལགས། ལགས་སོ། ཨ་ནི་ཞི་བི་ལགས་ད་ལྟ་ངས་བཀའ་འདྲི་ཅིག་ཞུ་སོང་། ད་ལྟ་འདི་ར། ད་ཞི་བི་ལགས་ཁྱེད་རང་བོད་པ་བཀྲུས་ཏེ་མ་དག་པའི་བོད་པ་ཅིག་རེད། ཨ་ནི་ད་ཅིག་རྒྱ་གར་སྤྱི་ཚོགས་རེད། ཨ་ནི་ཝེ་སི་ཊརན་སྤྱི་ཚོགས་ནང་དུ་འཛུལ་འགྲོ་དུས་ཙ་ནི་ར། ད་བོད་པ་ཡིན་པའི་ཆ་ནས་ད། ད་ང་ཚོ་བོད་པའི་གཞོན་སྐྱེས་དེ་ཚོས་ད་ཞི་བི་ལ་དཀའ་ངལ་འཕྲད་རྒྱུ་དེ་ང་ཚོ་མ་འོངས་པ་བོད་པའི་གཞོན་སྐྱེས་དེ་ཚོ་ལ་ད་མ་ཡར་སླེབས་དེ་ངས་ཁོང་ཚོ་ལ་ཡང་དཀའ་ངལ་འཕྲད་སྲིད་ར། ཅིག་ཞན་ཆ་འདྲ་ཞིག་ར། ང་རང་བོད་སྤྱི་ཚོགས་གཞན་པ་ནང་འདུག་འགྲོ་དུས་ང་ཚོ་བོད་པ་འདི་ཚོ་ལ་འདི་ཚང་གི་མི་འདུག་ལབ་ཡ་ཅིག་ར། ད་འདིའི་ཐད་ནས་ནོར་གི་འདུག་ལབ་ཡ་ཅིག་ར། འདི་ང་ཚོ་གི་ལམ་ཁ་འདི་འདྲས་ཅིག་ཨོ་ཝར་ཀམ་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་ལབ་ཡ་ཅིག་ར། འདི་འདྲས་ག་རེ་བྱུང་ཡོད་ན། ངས་ཀྱི་དགོངས་དག་ངས་ཀྱི་ཡག་པོ། ད་ལྟ་འདི་དཔེར་ན་ད་ཞི་བི་ལགས་ད་རྒྱ་གར་སྤྱི་ཚོགས་རེད། ཨ་ནི་ཝེ་སི་ཊརན་སྤྱི་ཚོགས་རེད། དེ་འདྲའི་ནང་ལོགས་ལ་ད་ལས་ཀ་མཉམ་དུ་བྱེད་ག་འགྲོ་གོ་ལས་ཀ་བྱེད་གོ་ར། ད་ཨེག་ཊིང་ཡིན་ནའི་རེད། ཌའི་རེག་ཡིན་ནའི་རེད། ལུང་པ་གཞན་པ་གི་དེ་འདྲའི་ནང་བྱེད་གོ་ར། ཨ་ནི་ཞི་བི་ལགས་ཀྱིས་དང་ཤོས་འདུག་བྱས་ནས་ད་བོད་པ་མི་གཅིག་ཨ་ནི་རྒྱལ་ཁབ་གཞན་པ་གི་མི་མཉམ་དུ་འདུག་འབྲེལ་བ་བྱེད་ལས་ཀ་བྱེད་འགྲོ་དུས་ཙ་ནས་ར། ཨ་ནི་དཀའ་ངལ་མང་ཤོས་དཀའ་ངལ་ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས། འདིའི་ཆ་ནས་ཞན་ཆ་འདི་རེད་ཤག་ད་ཌོ་བེག་འདི་འདྲས་འདི་རེད་འདུག་ང་ཚོ་འདི་ལ་འགྱུར་བ་གཏང་དགོས་ཀྱི་འདུག་ཨོ་ཝར་ཀམ་འདི་འདྲས་བྱེད་དགོས། དཀའ་ངལ་འདི་འདྲས་འཕྲད་དུས་འདི་འདྲས་བྱེད་དགོས་ཀྱི་འདུག་ལབ་ཡ་ཅིག་ར། འདི་ག་རེ་བྱུང་ཡོད་ན། ད་ང་དྲང་པོ་བཤད་འོ་ར། ལའོ། ང་མི་རིགས་གཞན་པ་མཉམ་དུ་སྤྱི་ཚོགས་གཞན་པ་དེ་ཕྱི་རྒྱལ་མི་རིགས་དང་དབྱིན་ཇི་དཀར་པོ་དང་རྒྱ་གར་དང་དེ་ཚོ་མཉམ་དུ་ལས་ཀ་བྱེད་དུས་དཀའ་ངལ་འཕྲད་མ་མྱོང་། དྲང་པོ་བཤད་ན། དེ་གཅིག་དེ་དཀའ་ངལ་མ་འཕྲད་ཡ་དེ་གཅིག་དེ་ག་རེ་རེད་ཟེར་ན་ང་རང་གུ་ཡངས་པོ་ཡོད་རེད་བ། འདི་གཅིག་གཅིག་འདི་ཡིན་གྱི་རེད། འདི་སྒང་ལ་ང་ཡང་དབྱིན་ཇིའི་སྤྱི་ཚོགས་སྦུག་འགྲོ་དུས་སྒང་ལ་ང་རང་ང་ཚོ་བོད་པ་ལ་ད་ངེད་ཀྱི་གཅིག་གཅིག་ད་དྲང་པོ་བཤད་དགོས་ར། ང་ཚོ་སྤྱི་གནས་སྟངས་ང་རང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་ཆུང་ཆུང་བྱས། ཨ་ནི་ཨི་མོ་ཤི་ནལ་ཨི་མོ་ཤི་ནལ་སྤྱི་ཚོགས་བྱས། ཨ་ནི་ང་ཚོ་སྤྱི་ཚོགས་མང་ང་རང་ཚོ་སྤྱི་ཚོགས་སྦུག་ལ་དེ་ངེད་ཀྱི་ཕྱི་ལོགས་ལ་ཞེ་དྲག་ཨིན་ཊི་གྷི་རེ་ཊི་དང་རེད་བ། འདི་སྒང་ལ་ང་ཚོ་སྤྱི་ཚོགས་གདེང་ཚོད་ཞེ་དྲག་ཡོད་མ་རེད། ང་ཚོ་ལ་ཀོན་ཕི་ཌེན་སི་བོད་པ་ལ། ང་རང་ཚོ་གཅིག་གཅིག་ནང་པའི་སྦུག་ལ་ཁ་བཏགས་ཏེ་ཆེད་ལས་རྒྱག་གི་རེད་བྱེད་ཀྱི་རེད། ཡིན་ནའི་ཀོན་ཕི་ཌེན་སི་དེ་ཏོག་ཙམ་ཡོད། ཀོན་ཕི་ཌེན་སི་གཅིག་ག་ནས་སླེབས་ཀྱི་རེད་ཟེར་ན་སོ་སོ་ཡོན་ཏན་ནས་སླེབས་ཀྱི་རེད་བསམ། ནོ་ལེཇ། ནོ་ལེཇ་དང་སོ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 ་སྒང་ལ་སོ་ཨཱཏྨ་བི་ཤྭ་སི་ལབ་ཀྱི་འདུག་སེལཕ་འདི་I think འདི་གི་བོད་པ་མང་ཆེ་ཕྱི་ལོགས་ལ་འགྲོ་ནས་པོ་བྱས་ནས་ཤིབ་མ་ཐུབ་ཡ། ངེད་ཀྱི་བོད་པ་ཨ་ཕི་ལ་བསྟེན་བོད་པ་ད་ལོ་20་ལྷག་འགྲོ་མཁན་ཡིན་ནའི་ངོ་ཤེས་ཀྱི་ལོ་10་འགྲོ་མཁན་ད་ལྟ་བར་དུ་ཁོང་ཚོ་ལ་ཨ་མེ་རི་ཀན་ཕི་རེན་ཌི་དབྱིན་ཇིའི་རོགས་པ་ལབ་ན་ཡོད་མ་རེད། You know? ང་རང་ནང་མི་བུ་ལ་ཡིན་ནའི་ཡ་ཡིན་ཏེ་ད་ཁོ་རང་ཚོ་ཕ་གིར་བསྡད་ནས་སོ་སོ་གི་བོད་པ་རྐྱང་རྐྱང་མཉམ་དུ་ད་གཅིག་དེ་བོད་པ་རྐྱང་རྐྱང་མཉམ་དུ་སྡོད་དུས་ཀམ་ཕོར་ཊི་ཛོན་ཅིག་ལབ་ཡ་ཅིག་ཡོད། ཀམ་ཕོར་ཊི་སོ་སོ་བདེ་པོ་ཟ་ཡ་བདེ་པོ་འཐུང་ཡ་བདེ་པོ་སྐད་ཆ་བཤད་དེ་བདེ་པོ་ག་རེ་ནས་བདེ་པོ་ཆགས་འདུག་ཡོད་པ། ད་ཡར་རྒྱས་སོ་སོ་ཡར་རྒྱས་འགྲོ་ཡ་ལ་བདེ་པོ་འདི་དཔེ་མ་སྲིད་ཀྱི་ན་ཚ་ཆེན་པོ་རེད། བདེ་པོ་ད་དྲག་ན། སོ་སོ་ལ་བདེ་པོ་མེད་རྒྱུ་ས་ཆ་ལ་བཞག་འོ་ཅིག་ཞེན་ཁ་ཆེར་འགྲོ་ཡ་ལ། སོ་སོ་གི་ཡོན་ཏན་དང་སོ་སོ་སྐྱོན་བསགས་ཡ་ཆེད་དུ་སོ་སོ་གི་བདེ་པོ་ཡོད་ས་རྐྱང་རྐྱང་ལ་འགྲོ་ན་ད་ ཨ་ནི་བདེ་པོ་མེད་རྒྱུ་ས་ཆར་འགྲོ་དུས་ག་ལ་ཁྱེད་རང་བྷི་རེན་དེ་ཧའི་ཨ་ལརཊ་ཆགས་ཡོད་རེད། ཨེག་ཊི་ཝེ་ཊེཌ་ཆགས་ཡོད་རེད། So it's, you know, stimulate ཆགས་ཡོད་རེད། ཨ་ནི་དོ་སྣང་ཆེན་པོ་བྱེད། དེ་ག་ང་ཚོ་བོད་པ་དྲང་པོ་བཤད་ན་ང་ཚོ་བོད་པ་དེ་ཇཇ་མེན་ཊལ་ཡོད། ང་ཚོ་ཕྱིར་གཞན་པ་ལ་ལྟ་ནས་ཅིག་ཇཇ་བྱེད་ཡ་ཡོད་རེད་བ། ཇཇ་དེ་ཨོ་དེ་ཅིག་ཨོ་རྒྱ་གར་དེ་ཨོ་ཁ་ཆེ་དེ་ན་ཀམ་དེ་ཅིག་དེ་འདྲས་ལབ་ཡ་དགའ་བོ་ཡོད་རེད། དེ་འདྲས་མ་ལབ། དེ་འདྲས་མ་བྱེད་ན་སོ་སོ་གུ་ཡངས་པོ་ཆགས་འགྲོ་ག་གུ་ཡངས་པོ་ག་ཚོད་གུ་ཡངས་ཡོད་ན་ཁྱེད་རང་ཕྱི་ལོགས་ནས་ཨིན་ཕོར་མེ་ཤན་ག་རེ་ཡིན་ནའི་ལེན་ཐུབ་ཀྱི་རེད། གུ་ཡངས་པོ་མེད་ན་ཁྱེད་རང་དུས་ལ་རྩིག་པ་ཆེན་པོ་ཅིག་སོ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 ་གིས་རྩིག་པ་ཅིག་བཟོས་བཞག་ཡོད་རེད། རྩིག་པ་འདི་གི་ཆེད་ནས་ཁྱེད་རང་ཕར་ཕྱོགས་ངོ་སྐོར་ལ་དེ་ཆགས་སྐོར་ཐུབ་ཡོད། So your brain does activate when you put yourself outside the comfort zone. And I've always liked to learn. ང་རང་སྦྱང་ཡག་དཔེ་དགའ་བོ་ཡོད། ང་སྤྱི་ཚོགས་ཐོག་འགྲོ་ད་སྐད་you know སྐད་དྲུག་བདུན་རྒྱག་གི་ཡོད་ངས། Seven languages. ཧིན་དི་གི་ང་རྒྱ་གར་ལ་བསྡད་པར་ཡོད་མ་རེད། ཨ་རི་ཡིན་ནའི་དེང་སང་ཧིན་དི་གི་ཧིན་དི་ལ་ང་སྙན་ངག་བྲིས་ཀྱི་ཡོད་དེང་སང་། ད་ང་དར་ཇི་ལིང་སྐད་རེད། དར་ཇི་ལིང་ང་ནེ་པ་ལི་སྐད་རྒྱག་གི་རེད། ནེ་པ་ལི་སྐད་ཆུ་གི་ཤེས་ཀྱི་ཡོད། སྦྱང་དགོས་རེད་པ་ཚང་མ། ད་ང་ཚོ་ངེད་ཀྱི་ད་ལྟ་དེ་ནེ་པ་ལི་ཨོ་ཁོ་བོད་པ་མ་རེད། ཁོ་ནེ་པ་ལི་རེད་ལབ་ཀྱི་རེད། ཡང་དེ་ང་ཚོ་སྤྱི་ཚོགས་དཔེ་བསམ་བློ་སྦུག་སུ་དོག་པོ་དེ་འདྲ་རེད། ངས་གཞོན་སྐྱེས་ཚོ་ལ་མང་པོ་ལབ་ཀྱི་ཡོད། ཕྱི་ནས་ཕྱུག་ཕྱི་ལོགས་ནས་ཕྱུག་པོ་ཅིག་གཏིང་ཚ་བོ་དང་ཝེསི་ཊརན་ཚོ་ལ་བོད་ནས་གུ་ཡངས་པོ་དང་དེ་ཚོ་ཆགས་ཀྱི་མ་རེད། བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་སྟངས་དང་གཤིས་ཀ་དེ་རྒྱ་སྐྱེད་མ་བཏང་བར་དུ་ཁྱེད་རང་ཕྱི་ལོགས་ནས་ག་རེ་མོ་ག་རེ་གྱོན་ནས་ཧང་སང་ཡ་ཡོད་མ་རེད་བསམ་གྱི་འདུག་པ། So I think འོ་དེ་རང་རེད། ངེད་ཀྱི་ཨེཌ་ཝའིས་ལབ་ན་ད་གུ་ཡངས་པོ་བྱེད། ཨ་ནི་སྤྱི་ཚོགས་ཕྱི་ལོགས་ལ་འགྲོ་སྦྱང་། དམིགས་བསལ་གྱི་ང་ཚོ་བོད་པ་དང་ནང་ཆོས་ནང་པ་རེད་པ། ང་ཚོ་བོད་པ་འགྲོ་བ་མིའི་སེམས། དངོས་གནས་དྲང་གནས་འགྲོ་བ་མིའི་སེམས་ཅན་ཐམས་ཅད་ལབ་མཁན་ཅིག་ཡིན་ན། མི་རིགས་སུ་ཐུག་ན་ཡང་ཁྱད་པར་མཐོང་མི་དགོས་ཡ་རེད་པ། འོ་དེ་འདྲས་རེད། ལགས་སོ། ཨ་ནི་གཞན་པའི་ལ་ད་མཐའ་མ་དེ་ལ་ཡང་རེ་བ་འདྲ་ཅིག་ག་འདུག་ལབ་ན་ར། ཅིག་མ་འོངས་པ་ལ་ད་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་གིས་ཅིག་འགྲོ་ཆོག་ཆོག་འགྲོ་བྱེད་ར། ད་དཔེར་ན་ད་ལྟ་བོ་ལི་ཝུཌ་ཡོད་རེད། ཧོ་ལི་ཝུཌ་ཡོད་རེད། མ་འོངས་པ་ལ་ཡང་ཏིབ་ལི་ཝུཌ་ལབ་ཡ་ཅིག་ར། ང་ཚོ་བོད་པ་ག་ཅིག་པེ་ཊི་ཕོམ་འདྲ་ཅིག་སི་ཊར་ཊི་བྱེད་ཐུབ་ན་ཡང་གཞན་པའི་ལ་ཁྱེད་ཚོ་གིས་ཅིག་མཉམ་རུབ་འདྲ་བྱས་ནས་ར། ཀོ་ལེ་བོ་རེ་ཊི་བྱས་ནས་ཨ་ནི་ཅིག་འདི་འདྲ་ཅིག་ལམ་ཁ་ཅིག་བཟོ་ཐུབ་ན་བསམ་ཡ་ཅིག་ར། དེ་ཚོར་ཤུགས་ཆེན་པོ་འདྲ་ཅིག་སླེབས་སོང་། དེ་རེ་བ་འདྲ་ཅིག་ད་དེ་ཚོར་བ་ཐོག་ནས་ད་སྐད་ཆ་སྙིང་རྗེ་པོ་དང་ཅིག་ཤ་ཞེན་ཡོད་སྐད་ཆ་ཅིག་རོ། གང་ལྟར་ན་ང་ཚོ་སྤྱི་ཚོགས་དཔེ་ང་ཚོ་ལ་མར་ཀེཊ་ཡོད་བཟོས་ནས་བོད་པ་བཟོས་ནས་ང་ཁང་པ་རྒྱབ་ཀྱི་ཡིན། ཁང་པ་མོ་ཊ་ཉོ་གི་ཡིན། སྐད་གྲགས་ཆེན་པོ་ཆགས་ཀྱི་ཁག་པོ་རེད། Because མི་འདི་བོད་སྐད་ལྟ་མཁན་དཔེ་ཉུང་ཉུང་རེད་པ། ད་ང་མེད་ན་ང་ཚོ་གི་ཧང་བོད་པ་གཅིག་གི་མུ་བི་བཟོ་དགོས་རེད། འདི་བཟོས་ནས་བོད་པ་བཟོ་མཁན་མང་ང་དང་བོད་པ་བྱེད་མཁན་མང་ང་ཡོད་ན། བཟོ་མཁན་སུ་རེད་ལབ་ད་ངས་བོ་ལི་ཝུཌ་ཕིལམ་ཌི་རེཀ་བྱས་ད་ངེད་ཅག་Broken Wings ལབ་ཡ་ཡོད་རེད་བྲོ། ད་ངས་བོ་ལི་ཝུཌ་ཕིལམ་རེད། ད་ཕིལམ་འདི་ཧིན་དི་ལ་ཡིན་ནའི་རེད། ག་རེ་ལ་ཡིན་ནའི་རེད། བཟོ་མཁན་སུ་རེད་ལབ་ན་བོད་པ་གཅིག་པ་ད་ང་རང་བྱེད་མཁན། ད་ད་ལྟ་བསྟན་འཛིན་བདག་ལགས་དེ་འདྲ་བསྡད་མཁན་རེད། You know ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། རོགས་རམ་བྱེད་མཁན་ཡོད་མ་རེད། ཁོ་རང་ལ་སྔོན་ནས་སུ་ཡང་མིག་དཔེ་ལྟ་ས་ཡོད་མ་རེད། ཁོ་རང་གཅིག་པུ་འགྲོ་རེད་པ། བོམ་བེ་འགྲོ། ཁོ་རང་ཡང་སི་ཊྲ་གལ་བྱེད་ཀྱི་ཡོད་རེད། ངས་ངོ་ཤེས་པ། ཁོ་རང་ཕ་གི་ལ་སྦྱང་བྱེད་ཀྱི་ཡོད་རེད། ཁོ་རང་གི་དུས་ག་ལ་ཁ་ས་ཧིན་དི་མུ་བི་ཁ་སང་ནས་བོ་ལི་ཚར། ད་ཧིན་དི་མུ་བི་ལ་ཐོན་ན་ཡང་སུ་རེད་ལ་བོད་པ་སྤུ་གུ་ཅིག་རེད་འདུག་ག་ལ་ང་རང་བློ་སྐྱེད་སྐྱེ་ཡ་གི་ཅིག་གནས་སྟངས་ཅིག་ཆགས་རེད་བ། བློ་སྐྱེད་སྐྱེ་རེད་བ། འོ་དེ་འདྲའི་བསམ་གྱི་འདུག་ང་། ལགས་སོ། ལགས་སོ། ནི་གཞན་པ་ལ་ད་བཀའ་འདྲི་ཞུ་ཡ་དེ་འདྲའི་འདྲ་ཅིག་རེད་ཤག་ཨ་ནི་མ་འོངས་པ་ལ་ཡང་ཅིག་ལགས་སོ། ཅིག་རོགས་རམ་ག་རེ་འདི་འདྲའི་ཅིག་རེ་སྐུལ་ག་རེ་ཡོད་པ་ནས་དེ་གཞན་པ་ལགས་ཀྱིས་ཨ་ནི་ད་རང་གནང་གི་ཡོད་པའི་གི་རེ་བ་ཞུ་གི་ར། ཨ་ནི་རེད་རེད། ང་ཚོ་མ་འོངས་པ་ལ། ལགས། ངས་མཐའ་མ་འདི་ལ་ངས་གལ་ཆེན་པོ་ངས་དྲི་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ལ་མི་བར་ཁ་མ་གཏོགས་མེད་ནས་བུ་ནས་ད་མི་dynamic individual བོད་པ་ཆབ་སྲིད་བོད་པ་ཆབ་སྲིད་ལ་འབྲེལ་བ་མེད་ཀྱི་མེད་པ། ཆབ་སྲིད་ཀྱི་སྐད་ཆ་མེད་ད། ཆབ་སྲིད་མེད། ཨ་ནི་ཆོས་ཀྱི་སྐད་ཆ་མེད་པ་བྱས་ལོག་ལ་མུ་བི་འཁྲབ་མཁན་ཡིན་ནའི་རེད། སྐད་འཁྲབ་མཁན་ཡིན་ནའི་རེད། བི་ཛི་ནེས་མེན་ཡིན་ནའི་རེད། ཌོག་ཊར་ཡིན་ནའི་ག་རེ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་སྦུག་ལ་མི་ཏིས་མ་འདྲ་ཡིན་ནའི་མང་ང་ཐུག་ ང་ཚོ་ཏིས་ར་དང་ལུག་མང་དྲགས། ར་ལུག་ངས་ག་དུས་ནས་ལབ་ཀྱི་འདུག་ར་ལུག་མང་དྲགས། ད་དང་པོ་ནས་སྟག་གཟིག་གླང་ཆེན་ཨེ་འདྲས་འབྲུག་དང་ཨེ་འདྲས་ཐོན། ད་འདི་ཐོན་ཡ་ལ་སོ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 ་ལ་ཡང་ལས་ཀ་མང་པོ་བྱེད་དགོས། སོ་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 ཡར་རྒྱས་བཏང་། ཨ་ནི་སྤྱི་ཚོགས་ཕྱི་ལོགས་ལ་སེམས་ཤུགས་མ་ཆག་རོགས་གནང་། ཁྱེད་རང་སུ་ནས་ང་དཔེ་ཁོ་ར། I'm very easy going person. ང་ལ་སུ་ནས། You can reach out to me, but be passionate, you know, be passionate. Now you have Tenzin Dalha in Bollywood, you know, so look at him and be inspired and say, if he can do it, I can do it too. So go work hard, honest with yourself. སོ་སོ་ལ་དྲང་པོ་བཤད་ཡ་འདི་དཔེ་གལ་ཆེ་ལོ། ལགས་སོ། ཨ་ནི་གཞན་ཕན་ལགས་རེད། བསྟན་འཛིན་དགྲ་ལྷ་ལགས་རེད། ང་རང་ཚོ་ང་ད་འདི་རུ་ཆགས་ང་ཚོ་བོད་པའི་གཞོན་སྐྱེས་ཀྱི་ཁ་ལོ་མིག་དཔེ་ལྟ་ས་རུ་ཤོད་ར། དེ་ཆགས་བསྡད་ཤག་མ་འོངས་པ་ལ་ཡང་ང་ཚོ་བོད་པའི་གཞོན་སྐྱེས་གང་མང་མང་ཅིག་བསྟན་འཛིན་དགྲ་ལྷ་རེད། ད་ནང་བཞིན་གཞན་ཕན་ལགས་ལ་ནི་ཨིན་སི་པ་ཡར་ཆགས་ནས་ལམ་ཁ་འདི་གང་སླེབས་ཐུབ་པའི་གི་ཡང་ཅིག་ལམ་སྟོན་དང་ཚང་མ་རག་པའི་ཐོག་ནས་ཡང་སླེབས་ཐུབ་པའི་གི་རེ་བ་བྱས། ནི་མ་ཟད་མ་འོངས་པ་ད་ལྟ་བསྟན་འཛིན་གཞན་ཕན་ལགས་ད་ལྟ་དེ་གཞན་ཕན་ལགས་ཀྱིས་གསུང་གི་ཡོད་རེད། དེའི་ཆ་ལ་ཨེ་ཀམ་པི་ལིཤ་མེན་ཊི་གལ་པོ་ཅིག་མེད་ལབ་ཡ་ཅིག་ར། ད་that means ད་ལྟ་ཡིན་ནའི་མུ་མཐུད་ནས་ད་ལྟ་ཡིན་ནའི་དམིགས་ཡུལ་དེ་ད་ལྟ་ཡིན་ནའི་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་སྟོན་ཡོད་ར། རེད་རེད། མ་འོངས་པ་ལ་ཡང་ཅིག་གཞན་ཕན་ལགས་ཀྱིས་ད་དམིགས་ཡུལ་ག་རེ་ཡོད་པ་ཡིན་ནའི་བསམ་བློ་ག་རེ་ཡོད་པ་ཡིན་ནའི་ནི་མངོན་སུམ་དུ་འགྲུབ་ཐུབ་པའི་གི་ནི་ང་ཚོས་རེ་བ་ཞུ་གི་ཡོད། ལགས་སོ་ལགས། ཆེ། རེ་བ་ཚང་མ་ཡོད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་ལོ། ད་ལྟ་ཧོཊ་སི་ཊར་སྦུག་ལ་ཁྱེད་རང་ཚོ་ཚང་མ་ཧོཊ་སི་ཊར་སྦུག་ལ་ཕེབས་ནས་ད་དེ་ད་ལྟ་ངེད་ཀྱི་གློག་བརྙན་གསར་པ་དེ་ཐོན་རེད། ད་ལྟ་ཤ་དི་སི་ཐན་ལ། So watch it and enjoy it and be positive, stay safe, stay healthy. ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་གོ་ཚང་མ། ལགས་སོ། ཐུགས་རྗེ་ཆེ། སེམས་ཅན་གནང་གོ། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། དེ་རིང་གི་ཨ་ནི་ཐད་གཏོང་གི་ལས་གཞི་ད་Youth Motivational Talk དེ་བསྟན་འཛིན་གཞན་ཕན་ལགས་དང་མཉམ་དུ་ཨ་ནི་ཚར་བ་ཡིན། འདི་ལ་ཡང་ང་ཚོའི་གི་ཨ་ནི་ད་ལྟ་དེ་བི་ཌི་ཡོ་དེ་ཨ་ནི་ཨིན་སི་ཊ་གྷ་རམ་རེད། ད་ག་ནང་བཞིན་གྱི་ཨ་ནི་ངོ་དེབ་དང་ཨ་ནི་ཡུ་ཊུབ་ཆེ་ནལ་ད་ལྟ་བོད་མིའི་མདུན་ལམ་སློབ་སྟོན་ཁང་Tibetan Career Center གི་ཨ་ནི་ཆེ་ནལ་ཡོད་རེད། ད་ལྟ་ཡུ་ཊུབ་ཆེ་ནལ་ཡོད་རེད། ཨ་ནི་ཕེ་སི་བུག་ཡོད་རེད། ཨིན་སི་ཊ་གྷ་རམ་དེ་གའི་ནང་བླུགས་བཞག་གི་ཡིན། ཨ་ནི་ཁྱེད་ཚོའི་ངོས་ནས་ཅིག་གང་མང་མང་ལྟ་རོགས་བྱེད། ལྟ་བྱས་ནས་ཨ་ནི་འདི་ནས་ཅིག་ཨའི་ཌི་ཡ་མང་པོ་རག་གི་རེད། ཡིན་ནའི་ནི་ལམ་ཁ་རག་གི་རེད། ཅིག་ཨིན་ཕོར་མེ་ཤིན་མང་པོ་རག་གི་རེད། དེ་གའི་དེ་ཕན་ཐོགས་རེད་བསམ་གྱི་འདུག་གང་མང་མང་ལྟ་རོགས་བྱེད། ཨ་ནི་སོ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 འི་རོགས་པ་ལ་ཡིན་པ་ཡིན་ནའི་ནི་ཨིན་ཕོརམ་བྱེད་རོགས་བྱེད་ལབ་ནས་ཞུ་གི་ཡོད། ལགས་སོ། ཚང་མ་ལ་ཡ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཚབ་ཞུས་བྱས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། གཟིགས་མཇལ་གནང་དགོས་ལབ་ནས་ཞུ་གི་ཡོད།